རྣམ་པ་ལྷན་རྒྱས་སྐུ་ཁམས་བཟང་། ད་ནམ་ཟླ་དབྱར་ཁ་ལ་ཐོན་དུས་དེ་ག་ཡིན་ན་ངོ་མ་གནམ་གཤིས་ནི་ཉིན་རེ་ལས་ཉིན་རེ་ཇེ་དྲོ་ལ་འགྲོ་གི་འདུག་དེ་ནས་ང་ཚོའི་དུས་ཚོད་འདི་ཡིན་ན་ཆུ་ཚོད་ཀྱི་དེ་འདྲ་གི་དོན་རྐྱེན་ཆེས་འབྱུང་སླ་བའི་དུས་ཚོད་ལ་སླེབས་ལེ་རེད། དེ་ཡང་ད་ས་ཆ་མང་པོ་ཞིག་ནས་སྔོན་མ་ན་ཆུ་ཚོད་ཀྱི་དེ་འདྲ་གི་དོན་རྐྱེན་དང་ཆག་སྒོ་མང་པོ་ཞིག་སོང་ད་ཟིན། གནས་ཚུལ་འདི་ལ་བལྟས་འདུག་ན་ང་ཚོའི་འཕྲལ་སྡོམ་དོ་དམ་སྡེ་ཁག་དེ་ཡང་རྣམ་པ་ལྷན་རྒྱས་ཚོ་ལ་ད་ཉེན་ཁ་ཆེ་བའི་གི་ཆུ་ཁུལ་དང་ས་ཁུལ་ལ་འགྲོ་ན་ཆུ་རྐྱལ་ཟེར་གྱི་དང་ཆུ་རྩེད་མ་རྩེད་རོགས་ཟེར་ནས་དྲན་སྐུལ་གནང་གི་འདུག་ད་ཁྱིམ་བདག་ཡིན་ན་ཡང་རང་ཉིད་ཀྱི་བུ་རྒྱུད་ལ་ཆུའི་གནོད་འཚེ་ལ་སྔོན་འགོག་དང་ཆུ་ཚོད་སོགས་ཀྱི་དེ་འདྲ་གི་བྱ་བ་གི་ཐད་ནས་དོ་གཟབ་ཟེར་གྱི་དེ་སློབ་གསོ་ཟེར་གྱི་དེ་ཧ་ཅང་གལ་ཆེན་པོ་ཞིག་རེད་བསམ། ད་ང་ཚོས་ཆུ་ཚོད་ལ་སྔོན་འགོག་ཟེར་དགོས་ན་མི་ཟད་པ་བདུན་འདུག་གཅིག་ཡིན་ན་རང་ཉིད་གཅིག་པུར་ཕ་མ་ལ་མི་རྫོགས་འདུག་ན་ད་ཆུ་རྐྱལ་ཟེར་གྱི་དང་ཆུ་རྩེད་མི་རྩེད་རྒྱུ། གཉིས་པ་ཡིན་ན་སློབ་གྲོགས་དང་གྲོགས་པོ་མང་པོ་ཞིག་ཁ་ཆེ་དགོས་ན་མཉམ་དུ་ལ་ཆུ་རྩེད་དང་ཆུ་རྐྱལ་མི་ཟེར་རྒྱུ། གསུམ་པ་ཡིན་ན་ཁྱིམ་བདག་དང་ད་ལྟ་སྐོར་གྱི་མི་མེད་པ་གི་དེ་འདྲ་གི་གནས་ཚུལ་བཤད་ནས་ད་ང་ཚོས་ཆུ་རྐྱལ་མི་ཟེར་རྒྱུ། བཞི་པ་ཡིན་ན་བདེ་འཇགས་ཀྱི་སྒྲིག་ཆས་དང་མྱུར་སྐྱོབ་ཀྱི་མི་སྣ་མེད་པ་གི་དེ་འདྲ་གི་ཆུ་ཁང་ནས་ཆུ་རྐྱལ་མི་ཟེར་རྒྱུ། ལྔ་པ་ཡིན་ན་ཆ་རྒྱུས་མེད་པའི་དེ་འདྲ་གི་ཆུ་ཁང་ནས་ཆུ་རྐྱལ་མི་ཟེར་རྒྱུ། དྲུག་པ་ཡིན་ན་སློབ་གྲྭ་འགྲོ་གི་ལམ་ཁ་ནས་ད་ཆུ་རྩ་ལ་འགྲོ་ན་ཆུ་རྩེད་མི་རྩེད་རྒྱུ། བདུན་པ་ཡིན་ན་ང་ཚོས་རྨོངས་འཐོམ་གི་ངང་ནས་ཆུ་ནང་ལ་འགྲོ་ན་མི་སྲོག་སྐྱོབ་ཟེར་རྒྱུ་དེ་ལ་དོ་གཟབ་ཟེར་རྒྱུ། ད་དེ་བདུན་རེད། རྣམ་པ་ལྷན་རྒྱས་ཚོ་གི་གོང་གི་མི་ཟད་པ་བདུན་དེ་བློ་ལ་ཡག་པོ་ཞིག་འཇགས་རོགས་གྱིས་ཞུ། ཐུགས་རྗེ་ཆེ། ཚང་མ་བཀྲ་ཤིས་བདེ་ལེགས། དེ་རིང་ང་གི་ང་ཚོ་གང་དུས་རྒྱུན་ཟ་མ་ཟ་ལུགས་སྐོར་ནས་སྐད་ཆ་ཁ་ཤས་ཅིག་ཤོད་བསམ་སོང་། ད་ད་ལྟ་གི་དུས་ཚོད་འདྲ་ན་ང་ཚོ་གི་ད་ཆེད་དུ་ཟས་དུག་ཕོག་མང་ནི་གི་དུས་ཚོད་ཅིག་རེད། ད་དེ་ཡིན་དུས་དེ་ནི་ཟས་དུག་དེ་ཆུ་རུད་ཕོག་འགྲོ་ཤོར་དུས་ད་ང་ཚོ་གི་ནམ་རྒྱུན་འཚོ་བའི་ཁྲོད་ནས་སྒེར་སྡེར་ཡོང་བསམ་སུ་ཡིན་ན་ད་ཟས་ལྷག་ཟ་རྒྱུ་ལ་ཧ་ཅང་དགའ་བསྡད་ན་ད་ཆི་ཟིག་གི་རོ་གཅིག་ནས་བས་ན་ང་ཚོ་གི་ཟ་མ་ལ་སུ་འདུག་རེད་ལེ། སྡུག་ས་ནས་བཤད་ན་དེ་ང་ཚོ་གི་ཟ་མ་ལ་སེར་སྣ་བས་ན་ར། དེ་ནི་རྒས་པ་ཐམས་ཅད་འདྲ་ལྷག་པར་དུ་ཞ་མ་གཉིས་གསུམ་གྱི་ཟ་མ་དེ་ཚོ་ཟ། དེ་ནི་དབྱར་ཁ་འདྲ་ཡིན་ན་དེ་ཚོ་ལ་ཆེན་མི་གསོག་ནི་རུ་ཟ། དེ་ར་བའི་སྐབས་ལ་དེ་ནི་གཞོན་ཐམས་ཅད་འདྲ་ཡིན་ན་ད་ང་ཚོ་གི་ས་ནས་ད་ལྟ་སྔ་འདུག་གི་ཟ་མ་ད་ལེ། དེ་གི་རེད་ཡིན་ན་འདྲ། དེ་ནི་ཐམ་རྒྱབ་རྒྱ་ལས་ཀྱི་རེད་པོ་ཀྲང་བས་རྒྱ་ད་ལེ། དེ་གི་དེ་ནི་འཐུང་ཆུ་ལྷག་མོ་དང་འདྲ་ད་དེ་ནི་ཤིང་ཏོག་རིགས་འདྲ་མི་འདྲ། གང་ལྟར་ན་ད་ལྷག་མོ་མང་པོ་ཅིག་དེ་ནང་ནས་ཡར་ཡོད་ཆ་སྒམ་དེ་ཡིན་ན་ད་ང་ཚོ་གི་ཅ་ལག་རིགས་སྣ་མིན་སྣ་ཚོགས་ཡར་ཚང་མ་རྫོང་ཡོད་ཟེར་གྱི་ད་སྣོད་ལྟ་བུ་ཅིག་ཆགས་སྡོད་རེད། དེ་ནི་ཚོས་མ་ཚོས་རྫས་ལས་འདྲ་དེ་ནི་ཤིང་ཏོག་རིགས་སྔོ་ཚལ་རིགས་འདྲ་མི་འདྲ་ཆི་མེད་ཚང་མ་རྫོང་ཡོད་ཟེར་གྱི་དེ་འདྲ་རེད་འདུག་དུས་དེ་རུ་བས་ཚ་དེ་དེ་ནི་ང་ཚོ་གི་འབུ་ཕྲ་གི་རིགས་མང་པོ་ཅིག་ད་དེ་ནང་ནས་ཡར་ཅི་ཚོ་གི་ལོ་ཡར་སྐྱེ་འཕེལ་ཡར་རེད་འགྲོ་ཟེར་ད་དེ་ནི་དེ་གི་དེ་ནི་ང་གི་གི་ནད་མང་པོ་ཅིག་སྐྱེ་འགྲོ་ད་དེ་ནི་ཆ་སྒམ་ནང་ནས་ཡར་ཡར་ཟ་མ་ཅིག་དེ་ཙག་ཟ་ཟ་བའི་སྒོ་ན་ངེས་པར་ཅན་དུ་ང་ཚོ་གི་ཡར་གསོ་ནི་ཟ་གི་ད་དཔེར་ན་ད་ཤ་དེ་ཚོ་འདྲ་ནི་ཡར་གསོ་ཟ་བའི་ཡིན་དུས་ད་དྲོད་ཚད་ཀྱི་ཨང་ཀི་དེ་ཡིན་གཅིག་མིན་གཉིས་100%ཡར་བརྒལ་ཐུབ་གི་ཟེར་གི་ད། དེ་འདྲ་བརྒལ་ཐུབ་ཡིན་གཅིག་མིན་གཉིས་གསོ་ནི་ཟ་གི་ད་ང་ཚོ་གི་ཆག་པ་ཡིན་ནི་ཟ་གི་ལྷག་པར་ཅན་དུ་ད་དབྱར་ཚེ་ཆག་པོ་མེད་དེ་དུས་བའི་གི་རེད། དེ་ནི་ངེད་ཀྱི་ད་ལྟ་ཟ་མ་ལྷག་མོ་དེ་ངེས་པར་ཅན་དུ་ད་ནུ་མ་ཙིག་ཕ་རྒས་མི་འགྲོ་ནི་ཟ་དགོས་ཟེར་ད་དེ་ནི་མོ་གི་རིགས་དེ་ཚོ་ལ་ད་ལྟ་ངེད་ཚོ་གི་དེ་ནི་ནད་འབུ་མང་པོ་ཅིག་སྐྱེས་འགྲོ་ཤོར་ལྷག་པར་ཅན་དུ་འབྲས་སྐྲན་འབྱུང་བའི་གི་ནད་འབུ་སྐྲ་ཡི་འོ་ཛོ་དོ་ལེ་དེ་འདྲ་མི་མང་པོ་ཅིག་སྐྱེས་འགྲོ་ཤོར་དེ་གཞུང་ང་ཚོ་གི་ད་ཟས་ལ་སྲིད་དེ་ན་ང་ཚོ་གི་དེ་གི་ཁྲོད་ནས་ར་ང་ཚོ་ལ་བདེ་ཐང་བརླག་སོང་ན་དེ་ནི་ང་ཚོ་གི་ཆི་ཟིག་གི་ལ་དེ་ལ་རིན་ཐང་མེད་པ་ཅིག་ཆགས་འགྲོ་དུས་ཟས་ལྷག་དེ་ཉུང་ཙམ་ཟ། ཟས་ལྷག་རེད་སོང་ན་དེ་ཉི་མ་ཙིག་ཕ་རྒས་མི་འགྲོ་ནི་ཟ་རྒྱུ་དེ་ཧ་ཅང་གི་གཙོ་ཆེན་པོ་ཅིག་རེད། ད་དེ་ནི་ང་སྐད་གི་ད་ཤ་འདྲ་སྐྱེ་ལྷག་པར་ཅན་དུ་ད་ཤ་འདྲ་ནི་ང་ཚོ་གི་ཆ་སྒམ་ནང་ནས་ཕ་ཡོད་ཡོད་དུས། ཨོ་དེ་ནི་ཡུན་རིང་ལ་སྐྱོ་ཡོད་རེད་ལ། དེ་ཡིན་དུས་ཤ་རིགས་འདྲ་མི་འདྲ་དེ་ཚོ་ལ་ཁོ་བོས་ལྟ་ན་ཡོད་ལུགས་ཀྱི་དུས་ཚོད་ཅིག་གདའ། ལྷག་པར་ཉ་གི་རིགས་ར་ཉ་ཤ་ལོ་འགྲོ་གི་རིགས་ཡིན་ན་ཟླ་གཉིས་ར་གསུམ་ཡ་ད་ལ་ཕ་ཚ་རྒས་མི་འགྲོ་ཅིག་ཆ་སྒམ་ནང་ཡོད་དུས། དེ་ནི་ང་ཚོ་གི་ཟྭ་འདྲ་དེ་ཚོ་ཡིན་ན་ཟླ་གསུམ་ནས་དྲུག་ཡ་ད་ལ་ཕ་ཚ་རྒས་མི་འགྲོ་ཅིག་དེ་ནི་ང་ཚོ་གི་དུས་རྒྱུན་ཟོག་ཤ་འདྲ་རོ་ཕག་ཤ་འདྲ་རོ་དེ་ནི་ལུག་ཤ་གི་རིགས་དེ་ཚོ་ཡིན་ན་ཟླ་དྲུག་ནས་ཕ་12ཡ་ད་ལ་ཕ་རྒས་མི་འགྲོ་རྒྱུ་དེ་གཙོ་ཆེན་པོ་ཅིག་ཡིན་རེད་མ་གཏོགས། དེ་ནི་ང་ཚོ་གི་ད་ཆུ་ཚོད་བཞག་ཡོད་སོང་ན་བཞག་ཡོད་ན་དེ་ནི་ང་ཚོ་གི་དེ་ནང་ནས་གོ་རིམ་ཁྲོད་ནས་འབུ་ཕྲ་མང་པོ་ཅིག་ཡར་སྐྱེས། དེ་ནས་དེ་ཟ་ལི་གི་ཁྲོད་ནས་ང་ཚོ་ལ་ནད་མང་པོ་ཅིག་སྐྱེས་འགྲོ་ཤོར་རེད། དེ་ལྷག་པར་གྱི་ཤ་ང་ཚོ་གི་སྟབས་འདི་ད་སྒོང་སྒོང་ཆེན་པོ་མ་ར་ཁོ་ཨ་ན་དེ་རིང་དུམ་བུ་ཙིག་ཟ་མ་ལས་ཀྱི་ཀོ་ཨང་ཕ་དུ་དེ་རུ་སྐྱོན་བརྗོད་དྲག་པོ་བས་རེད། དེ་འདྲ་མི་བས་ནི་ང་ཚོ་གི་ཟ་མ་ཐེངས་རེ་ཐེངས་རེ་ཐེངས་རེ་ལས་ཀྱི་བས་ཚོ་ཀོ་ཏག་ཏག་བས་འདུག་ན་དེ་ནི་ང་གི་ཆ་སྒམ་ནང་ཡོད་ཀྱི་ན་དེ་ནི་ང་ཚོ་ལ་བདེ་ཐང་ཆེ་ཤོས་ད། དེ་ཡིན་དུས་ང་ཚོ་གི་ངེས་པར་དུ་ད་ཤ་རིགས་དེ་ཚོ་ང་ཚོ་གི་ཉར་ཚགས་བཟོ་ལུགས་རྫས་ལས་འདྲ་དེ་ཚོ་ཡིན་གཅིག་མིན་གཉིས་ཤེས་དགོས་ད་མ་གཏོགས། དེ་ནི་དེ་གི་གོ་རིམ་གི་ཁྲོད་ནས་ང་ཚོ་ལ་ནད་མང་པོ་ཅིག་སྐྱེས་ད། དེ་ནི་མི་ཐམས་ཅད་ལ་དེ་འདྲ་སྐད་ཆ་བཤད་དུས་སྤྱིར་བཏང་རྣ་བར་འགྲོ་ཤེས་མ་རེད། ད་ཁྱེད་ན་ཆོག་མ་ཁྱེད་ན་ད་ལྟ་ལས་ཤེས་མ་ཟེར་ག་འདྲ་རྫོགས་རེད་ལ། ཡིན་ན་ཡང་མི་མང་པོ་ཅིག་ངས་དེ་རུ་ཟ་འདུག་ནས་ང་ན་མི་ཡོང་རོགས་ཟེར་ག་འདྲ། དཔེར་ན་ད་དབྱར་རྩྭ་ཆུ་སྐོལ་བ་ཆེན་པོ་ཉོ་དུས་ད་དེ་ནི་ན་ཕ་ཡུལ་ཟ་རྒྱུ་རེད་ལ། ངེད་ཀྱི་ཟས་ལྷག་དེ་རུ་ཆུ་སྐོལ་བ་གི་རིགས་དེ་ཚོ་ཆ་གང་ནང་ནས་ཡོད་དགོས་དང་། ངེས་པར་ཅན་དུ་ཆུ་ཤུགས་ཟ་གི་མི་འདུག་ལ། དེ་གི་ཕ་ཁ་འགེབས་ནས་ཡོད་དགོས་ཤེས་ད་མ་གཏོགས། དེ་ནི་ཁ་མི་འགེབས་ན་ཡོད་ཡོད་དེ་ནི་འབུ་ཕྲ་དེ་ཚོ་གཅིག་ལྷག་ཤོག་དེ་དེ་ཡོད་ང་ཚོ་གི་ཡོད། དེ་ནི་ཡ་ཟ་འདི་ངེས་པར་ཅན་དུ་གསོ་ནི་ཟ། དེ་རོ་ཡོད་གི་ད། དེ་ནི་དེ་མ་ཡིན་ན་ང་ཚོ་གི་འཚོ་བའི་ཁྲོད་ལ་ནད་མང་པོ་ཅིག་འབྱུང་འགྲོ་ཤེས་ད། དེ་ནི་མི་མང་པོ་ཅིག་གིས་ང་ལ་ཆི་མི་ནོར་རོགས་བཟོ་ཤེས་ད། དེ་ཡིན་ན་ཡང་ང་ཚོ་ལ་གློ་བུར་གློ་བུར་དུ་ནད་དེ་སྨན་དང་རྒྱག་རྒྱག་པ་ཡིན་ཤེས་མི་ད། དེ་ནི་སྦྲུམ་མ་ཡིན་ན་འདྲ། བྱིས་པ་ཡིན་ན་འདྲ། རྒས་པ་ཡིན་ན་དེ་ཚོ་གི་ལུས་པོ་སྡུག་འདུག་དུས་དེ་ཚོ་ལ་ནད་རྟགས་གཏོང་སླ་ཤེས་ད། རྒྱུན་ལྡན་ལུས་སྟོབས་བཟང་བའི་མི་དེ་ཚོ་ལ་ནད་རྟགས་དེ་གཏོང་ཚུལ་ཤེས་ད། དེ་ཡོད་ང་ཚོ་གི་དེ་ཚོ་ལ་དོ་གཟབ་བྱེད་དགོས་ས་དེ། དེ་ནི་ལྷག་པར་ཅན་དུ་ད་འཁྱག་སྒམ་དེ་ཚོ་གཙང་མ་ཡག་པོ་ཅིག་བཟོ་དགོས་ཤེས་ད། ངེད་ཀྱི་ད་ལོ་80་ར་ལ་གཙང་མ་བཟོ་མ་ལེ། དེ་ནི་ཁོག་ས་གི་ངོས་དེ་ཚོ་འདྲ་ན་ང་ཚོ་གི་ལ་རེ་རེ་དེ་ནང་གི་ངོས་དེ་ཚོ་ན་ཆུ་ཚ་མོ་ནང་ལ་རེ་སྦོང་དེ་ཚོ་ཕར་ཡག་པོ་ཅིག་གཙང་མ་ཅིག་སི་འཐེན་གང་འོག་ར་ལ་འཁྲུ་ཐིག་དེ་ཚོ་ཚུར་ལེན། ཆུ་ཚན་གི་ཕར་བཀྲུ། དེ་ནི་སྐམ་པོ་བེད་སྤྱོད་ཕར་བཞག་དེ་ནི་ནང་དེ་ཚོ་ཚང་མ་གཙང་སྦྲ་བཟོ་དགོས་ཤེས་ད། དེ་ནི་ཁ་ཁོག་ནང་དེ་ཚོ་ལ་ང་ཚོ་གི་བརྒྱ་ཆ་75ཅན་གྱི་ཆུང་ཆུང་ཡོད་རེད་ལ། 75%དེ་ཚོ་འདེབས་ན་རེད། དེ་དུག་སེལ་བས་ནི་ཤ་དེ་ཚོ་ཡོད་ཀྱི་ན། དེ་ནི་ལྷག་པར་ཅན་དུ་ང་ཚོ་ད་ཟས་རིགས་དེ་ཚོ་ནང་ལ་ཡོད་དུས་བདེ་འཇགས་ཆེ་ཤེས་ད། ནམ་རྒྱུན་དེ་ཚོ་ལེན་དུ་ད་ང་ཚོ་བུད་མེད་རྐྱང་རྐྱང་ཕལ་ཆེར་རེད་ལ། དེ་ཡིན་དུས་བུད་མེད་ཐམས་ཅད་ཀྱིས་ད་རང་ཉིད་ཀྱི་བདེ་ཐང་ནས་འགོ་བཟུང་། དེ་ནས་ཁྱིམ་བཟའ་ཚང་སྤུན་བུ་རྒྱུད་དེ་ཚོ་ལ་བསམ་བསྡད་ན་ར། ཟས་ལྷག་གི་སྐོར་ཡིན་ན་རེད། འཁྱག་སྒམ་ཉར་ཚགས་བྱེད་ལུགས་ཡིན་ན་རེད། དེ་ཚོ་ཚང་མ་ལ་དོ་སྣང་བྱས་ནས་དེ་ནི་ང་ཚོ་གི་འཚོ་བ་ཅིག་སྐྱེལ་རོགས་བཟོ་ནི་རེ་བ་ཞུ་རྒྱུ་ཡོད། ཚང་མ་བཀྲ་ཤིས་བདེ་ལེགས། ཡ་གྲོགས་པོ་རྣམ་པ་སྐུ་ཁམས་བཟང་། ད་ལྟ་ངས་ཁྱེད་རྣམ་པ་ཚོ་ལ་སྤྱི་ལོ་2025ལོ་ཡུལ་ཤུལ་རྟ་རྒྱུག་འགྲན་ཚོགས་སྐབས་43པ་དེ་ཚེས་ཡིན་པའི་སྐབས་སུ་ལ་རྩེད་མོ་ཅི་འགའ་བོ་ཟིག་ས་གནས་ག་ནས་རེད་དང་དུས་ཚོད་ནམ་ཡིན་ཟིག་ཚོ་རུ་ནང་གི་སྔོན་བརྡ་ཟིག་ཞུ་རྒྱུ་ཡིན། རྟ་རྒྱུག་བརྗོད་དོན་དུ་བྱས་པའི་གླུ་བྲོ་ཟློས་གར་གླུ་གར་ལ་བཅས་པའི་ཡུལ་ཤུལ་ཞེས་པ་དེ་སྤྱི་ཟླ་7པ་གི་ཚེས་པ་23ཉིན་མོ་ཆུ་ཚོད་4དང་སྐར་མ་50གི་ཐོག་ནས་སྐྱེ་རྒུ་ལ་རྟ་རྒྱུག་ར་བ་ནས་ལ་སྤེལ་གྱི་གདའ། ནུབ་བྱང་ཞིང་ཆེན་ལྔ་གི་ལུས་སྦྱོང་འགྲན་བསྡུར་ཆེན་མོ་རྟིང་རྩོད་འགྲན་བསྡུར་དེ་སྤྱི་ཟླ་7པ་གི་ཚེས་པ་23ཉིན་མོ་ཆུ་ཚོད་8དང་སྐར་མ་30ཐོག་གེ་སར་འདུ་ཐང་ནས་སྤེལ་ཡོད་ཞིག་གདའ། འབྲི་ཆུ་སློབ་གྲྭ་ཞེས་པ་མཉམ་འབྲེལ་རོལ་དབྱངས་དགོང་ཚོགས་ལས་ཝུ་ཧན་རོལ་དབྱངས་སློབ་ཆེན་གྱི་ཆེད་དོན་འཁྲབ་སྟོན་དེ་སྤྱི་ཟླ་7པ་གི་ཚེས་པ་24ཉིན་མོ་ཆུ་ཚོད་10ཐོག་ནས་ལ་གཙང་གསུམ་འབྱུང་བའི་དྲན་རྟེན་རྡོ་རིང་གི་མདུན་ནས་སྤེལ་ཡོད་ཞིག་གདའ། རྟ་རྒྱུག་བརྗོད་དོན་དུ་བྱས་པའི་གླུ་བྲོ་ཟློས་གར་གླུ་གར་ལ་བཅས་པའི་ཡུལ་ཤུལ་ཞེས་པ་དེ་སྤྱི་ཟླ་7པ་གི་ཚེས་པ་24ཉིན་མོ་ཆུ་ཚོད་10དང་སྐར་མ་50ཐོག་སྐྱེ་རྒུ་ལ་རྟ་རྒྱུག་ར་བ་ནས་སྤེལ་ཡོད་ཞིག་གདའ། རྒྱལ་ཁབ་རིམ་པའི་བོད་ཀྱི་རིག་གནས་ཡུལ་ཤུལ་སྐྱེ་ཁམས་སྲུང་སྐྱོང་ཁུལ་གྱི་ཁམས་སྟོད་མི་ཡི་གཟི་ཉམས་ཞེས་པའི་སྐོར་སྐྱོད་འཁྲབ་སྟོན་དེ་སྤྱི་ཟླ་7པ་གི་ཚེས་པ་24ཉིན་མོ་ཆུ་ཚོད་3པ་གི་ཐོག་ནས་སྐྱེ་རྒུ་ལམ་ཆེན་སྟེང་ནས་ལ་སྐོར་སྐྱོད་ཟིན་ཡོད་ཞིག་གདའ། ཀྲུང་གོ་རི་སྐྱེས་སྲོག་ཆགས་ཀྱི་པར་རིས་འགྲན་བསྡུར་ཆེན་མོ་སྐབས་གསུམ་པའི་འགོ་ཚུགས་མཛད་སྒོ་དང་ཡུལ་ཤུལ་རྟ་རྒྱུག་འགྲན་ཚོགས་སྐབས་43པ་གི་འགྲན་བསྡུར་དགོང་ཚོགས་དེ་འདྲ་ཡིན་ན་སྤྱི་ཟླ་7པ་གི་ཚེས་པ་24ཉིན་མོ་ཆུ་ཚོད་8གི་དང་ཕྱེད་ཀའི་སྟེང་ནས་གེ་སར་འདུ་ཐང་ནས་སྤེལ་ཡོད་ཞིག་གདའ། ཡུལ་ཤུལ་གྱི་རྟ་རྒྱུག་འགྲན་ཚོགས་སྐབས་43པའི་འགོ་ཚུགས་མཛད་སྒོ་དེ་སྤྱི་ཟླ་7པ་གི་ཚེས་པ་25ཉིན་མོ་ཆུ་ཚོད་9ཐོག་རྫ་ཤེལ་ཁོག་རྟ་རྒྱུག་ར་བ་ནས་སྤེལ་ཡོད་ཞིག་གདའ། ཁྲི་འདུ་རྫོང་གི་ཆེད་དོན་རིག་རྩལ་དགོང་ཚོགས་དེ་སྤྱི་ཟླ་7པ་གི་ཚེས་པ་25ཉིན་མོ་ཆུ་ཚོད་2ཐོག་སེ་ཀ་གི་སྟེང་ནས་རྫ་ཤེལ་ཁོག་རྟ་རྒྱུག་ར་བ་ནས་སྤེལ་ཡོད་ཞིག་གདའ། སྣ་ལུག་གི་འགྲན་བསྡུར་རྒྱུག་རྒྱུ་དེ་སྤྱི་ཟླ་7པ་གི་ཚེས་པ་25ཉིན་མོ་ཆུ་ཚོད་4ཐོག་ནས་རྫ་ཤེལ་ཁོག་རྟ་རྒྱུག་ར་བ་ནས་སྤེལ་ཡོད་ཞིག་གདའ། ཁམས་པའི་རྟ་རྩལ་གྱི་འགྲན་བསྡུར་ཆེན་མོ་ལས་རྟ་བུ་རམ་འཕེན་རྒྱུ་དང་། རྟ་གཡེང་དུ་ནང་གི་དར་རྒྱུ་ཟེར་རྒྱུ། ཤ་བོ་ར་ལུང་ཟེར་རྒྱུ། རྟ་རྒོད་ཀྱི་རྟ་རྩལ་ངོམ་རྒྱུ། རྟ་གོང་ནས་མདའ་འཕེན་རྒྱུ་ལ་སོགས་པ་དེ་ལྟ་བུ་གི་རྩེད་མོ་དེ་ཚོ་སྤྱི་ཟླ་7པ་གི་ཚེས་པ་25ཉིན་མོ་ཆུ་ཚོད་5གི་ཐོག་ནས་རྫ་ཤེལ་ཁོག་རྟ་རྒྱུག་ར་བ་ནས་ལ་རྩེ་ཡོད་ཞིག་གདའ། འབྲི་ཆུ་སློབ་གྲྭ་ཞེས་པ་མཉམ་འབྲེལ་རོལ་དབྱངས་དགོང་ཚོགས་ལས་ཝུ་ཧན་རོལ་དབྱངས་སློབ་ཆེན་གྱི་ཆེད་དོན་འཁྲབ་སྟོན་སྤྱི་ཟླ་7པ་གི་ཚེས་པ་25ཉིན་མོ་གི་ཆུ་ཚོད་8དང་སྐར་མ་30གི་ཐོག་ནས་གེ་སར་འདུ་ཐང་ནས་སྤེལ་ཡོད་ཞིག་གདའ། དེ་ནས་རྒྱུག་རྟ་རྒྱུག་རྒྱུ་དང་རྟ་རྒྱུག་འགྲན་རྒྱུག་གི་རྩེད་མོ་དེ་འདྲ་ཡིན་ན་སྤྱི་ཟླ་7པ་གི་ཚེས་པ་26ཉིན་མོ་ཆུ་ཚོད་9ཐོག་རྫ་ཤེལ་ཁོག་རྟ་རྒྱུག་ར་བ་ནས་ལ་རྩེ་ཡོད་ཞིག་གདའ། ནང་ཆེན་རྫོང་གི་ཆེད་དོན་རིག་རྩལ་དགོང་ཚོགས་དེ་སྤྱི་ཟླ་7པ་གི་ཚེས་པ་26ཉིན་མོ་ཆུ་ཚོད་2དང་སྐར་མ་30གི་ཐོག་ནས་ལ་རྫ་ཤེལ་ཁོག་རྟ་རྒྱུག་ར་བ་ནས་རྩེ་ཡོད་ཞིག་གདའ། ཁམས་པའི་རྟ་རྩལ་འགྲན་བསྡུར་ཆེན་མོ་ལས་བུ་རམ་འཕེན་རྒྱུ་དང་དར་རྒྱུ་ཟེར་རྒྱུ། ཧོང་ཤ་བོ་ར་ལུང་ཟེར་རྒྱུ། རྟ་ཕོ་རྒོད་ཀྱི་རྟ་རྩལ་ངོམ་རྒྱུ། རྟ་གོང་ནས་མདའ་འཕེན་ཟེར་རྒྱུ། ད་དེ་ལ་སོགས་པའི་རྩེད་མོ་མང་པོ་ཡོད་པ་དེ་སྤྱི་ཟླ་7པ་གི་ཚེས་པ་26ཉིན་མོ་ཆུ་ཚོད་4ཐོག་ནས་ལ་རྫ་ཤེལ་ཁོག་རྟ་རྒྱུག་ར་བ་ནས་རྩེ་ཡོད་ཞིག་གདའ། རྟ་རྒྱུག་བརྗོད་དོན་ནས་བྱས་པའི་གླུ་བྲོ་ཟློས་གར་ལས་གླུ་གར་དེ་བཅས་པའི་ཡུལ་ཤུལ་ཞེས་པ་དེ་སྤྱི་ཟླ་7པ་གི་ཚེས་པ་26ཉིན་མོ་ཆུ་ཚོད་5དང་སྐར་མ་50ཐོག་སྐྱེ་རྒུ་ལ་རྟ་རྒྱུག་ར་བ་ནས་རྩེ་ཡོད་ཞིག་གདའ། ཡུས་ཧྲུའུ་ཁུལ་གྱི་ལས་བྱེད་རྒན་པ་རྒན་གྲས་ཀྱི་རིག་རྩལ་འཁྲབ་སྟོན་གྱི་དགོང་ཚོགས་དེ་སྤྱི་ཟླ་7་པ་གི་ཚེས་པ་26་ཉིན་མོ་ཆུ་ཚོད་8་ཐོག་གེ་སར་འདུ་ཐང་ནས་སྤེལ་ཞིང་དང་། ཆུ་མགོ་ཡུས་ཧྲུའུ་གླུ་གར་གྱི་རྒྱ་མཚོ་ཞེས་པའི་མེ་ཕུང་སྐོར་བྲོ་དགོང་ཚོགས་དེ་སྤྱི་ཟླ་7་པ་གི་ཚེས་པ་26་ཉིན་མོ་ཆུ་ཚོད་8་དང་སྐར་མ་30་ཐོག་སྐྱེ་རྒུ་གླིང་རྟ་རྒྱུག་ར་བ་ནས་བརྩིས་ཤིང་དང་། གམ་སྟག་གི་འགྲན་བསྡུར་དེ་སྤྱི་ཟླ་7་པ་གི་ཚེས་པ་27་ཉིན་མོ་ཆུ་ཚོད་9་ཐོག་རྫ་ཤི་སྒོ་རྟ་རྒྱུག་ར་བ་ནས་བརྩིས་ཤིང་དང་། ཡུས་ཧྲུའུ་གྲོང་ཁྱེར་གྱི་རིག་རྩལ་ཆེད་ཚོགས་དེ་སྤྱི་ཟླ་7་པ་གི་ཚེས་པ་27་ཉིན་མོ་ཆུ་ཚོད་2་དང་སྐར་མ་30་ཐོག་རྫ་ཤི་སྒོ་རྟ་རྒྱུག་ར་བ་ནས་བརྩིས་ཤིང་དང་། ཡུས་ཧྲུའུ་ཁུལ་རྟ་རྒྱུག་འགྲན་ཚོགས་ཀྱི་མཇུག་སྒྲིལ་བའི་མཛད་སྒོ་དེ་སྤྱི་ཟླ་7་པ་གི་ཚེས་པ་27་ཉིན་མོ་ཆུ་ཚོད་4་ཐོག་རྫ་ཤི་སྒོ་རྟ་རྒྱུག་ར་བ་ནས་སྤེལ་ཞིང་བ་ཟེར། རྟ་རྒྱུག་བརྗོད་དོན་དུ་བྱས་པའི་གླུ་བྲོ་ཟློས་གར་ལས་གླུ་གར་ལས་སྐྱེས་པའི་ཡུས་ཧྲུའུ་ཞེས་པ་དེ་སྤྱི་ཟླ་7་པ་གི་ཚེས་པ་27་ཉིན་མོ་ཆུ་ཚོད་5་ཐོག་སྐར་མ་50་གི་ཐོག་སྐྱེ་རྒུ་གླིང་རྟ་རྒྱུག་ར་བ་ནས་སྤེལ་ཞིང་དང་། ནག་ཆུ་གྲོང་ཁྱེར་གྱི་མི་རིགས་གླུ་གར་ཚོགས་པའི་ཆེད་དོན་དགོང་ཚོགས་དེ་སྤྱི་ཟླ་7་པ་གི་ཚེས་པ་27་ཉིན་མོ་ཆུ་ཚོད་8་དང་སྐར་མ་30་ཐོག་གེ་སར་འདུ་ཐང་ནས་སྤེལ་ཞིང་དང་། རྟ་རྒྱུག་བརྗོད་དོན་དུ་བྱས་པའི་གླུ་བྲོ་ཟློས་གར་ལས་གླུ་གར་ལས་སྐྱེས་པའི་ཡུས་ཧྲུའུ་ཞེས་པ་དེ་སྤྱི་ཟླ་7་པ་གི་ཚེས་པ་28་ནས་སྤྱི་ཟླ་8་པ་གི་ཚེས་པ་29་ཉིན་བར་དུ་ཆུ་ཚོད་5་དང་སྐར་མ་50་གི་ཐོག་སྐྱེ་རྒུ་གླིང་རྟ་རྒྱུག་ར་བ་ནས་སྤེལ་ཞིང་དང་། བཀྲ་ཤིས་དར་རྒྱས་ཀྱི་བརྩམས་ཆོས་རོལ་དབྱངས་སྤྲོ་ཚོགས་དེ་སྤྱི་ཟླ་7་པ་གི་ཚེས་པ་28་ཉིན་མོ་ཆུ་ཚོད་8་དང་སྐར་མ་30་ཐོག་གེ་སར་འདུ་ཐང་ནས་སྤེལ་ཞིང་དང་། བཀྲ་ཤིས་དར་རྒྱས་ཀྱི་བརྩམས་ཆོས་རོལ་དབྱངས་སྤྲོ་ཚོགས་སྤྱི་ཟླ་7་པ་གི་ཚེས་པ་29་ཉིན་མོ་ཆུ་ཚོད་6་དང་སྐར་མ་30་ཐོག་ཁམས་པ་སྒྱུ་རྩལ་ལྟེ་གནས་ནས་བརྩིས་ཤིང་དང་། གཙང་གསུམ་འབྱུང་ཡུལ་ནས་མཆེད་པའི་གླུ་གཞས་ཀྱི་མཆོད་པ་ཞེས་པ་ས་གནས་རང་གི་གཞས་པ་གཞས་མ་ཚོའི་གི་གླུ་ལེན་སྤྲོ་ཚོགས་དེ་སྤྱི་ཟླ་7་པ་གི་ཚེས་པ་29་ཉིན་མོ་ཆུ་ཚོད་8་དང་སྐར་མ་30་ཐོག་གེ་སར་འདུ་ཐང་ནས་རེད་ད། ཡུས་ཧྲུའུ་ཁུལ་ལས་རིགས་ལག་རྩལ་སློབ་གྲྭ་གི་ཟློས་གར་ཆེན་མོ་རྒྱ་བཟའ་ཀོང་ཇོ་ཡུས་ཧྲུའུ་ཡི་རྗེས་ཤུལ་ཞེས་པ་དེ་སྤྱི་ཟླ་7་པ་གི་ཚེས་པ་30་ཉིན་མོ་ཆུ་ཚོད་8་དང་སྐར་མ་30་ཐོག་གེ་སར་འདུ་ཐང་ནས་སྤེལ་ཞིང་དང་། ཡུས་ཧྲུའུ་ཁུལ་མཉམ་འབྲེལ་སྨྱན་སྦྱོར་ལྟེ་གནས་བོད་སྐད་འཕྲིན་ལམ་གྱི་དྲ་གྲོགས་ལྷན་རྒྱས་ཁྱེད་རྣམ་པ་སྐུ་ཁམས་བཟང་། ང་ནི་ཀན་སུའུ་དཔའ་རིས་ཡིན། ཡུས་ཧྲུའུ་ཁུལ་རྟ་རྒྱུག་དུས་ཆེན་སྐབས་43་པ་དང་གཙང་གསུམ་འབྱུང་ཡུལ་སྐྱེ་ཁམས་རིག་གནས་ཡུལ་སྐོར་དུས་ཆེན་སྐབས་4་པ་དུས་ཆེན་ཚེས་ལ་ཉེ་བའི་དུས་ཚིགས་ཁྱད་པར་བ་འདི་དང་བསྟུན་ཏེ་ནང་གི་ངས་ཁྱེད་རྣམ་པ་ཚོ་ལ་འདོ་བ་རྟ་ཡི་རྟ་ཤད་ཅུང་ཙམ་ཞིག་ཞུས་པ་ཡིན་ན། འོ་ཡ། ད་རྟ་རབས་གཅིག་གི་མགོ་བོ་ལ་སྲོག་ཆགས་བདུན་གྱི་གཟུགས་བརྙན་ཙམ། སྣ་རྩེ་བདུད་ཀྱི་སོ་བ་ལ་ནག་པོ་གསེར་གྱི་བུ་ག་དགུ། ཐོད་པ་ཚེ་ལྡན་ཀ་བ་ལ་སྔོ་མ་ལྷོ་སྤྲིན་སོ་མོ་འདྲ། སྦ་བ་རྒྱལ་པོའི་མི་སྒང་ལ་ཨ་ར་རྒྱལ་པོའི་མི་འདྲེ་དགུ། གདོང་བ་མ་ཁའི་མདའ་རི་ལ་སྣ་ཁུང་ཇག་པའི་ཀོ་ལོང་དགུ། སྣ་སྒོ་ཟངས་ཀྱི་ར་རོང་ལ་ཡང་ཆུ་སྤོ་ཧྲི་བཙུགས་འདྲ་དགུ། དུང་སོ་དཀར་བོའི་ཁ་སྦྱོར་ལ་གཡང་དཀར་སྟག་ལ་སྦྲུལ་འདྲ་དགུ། མ་ནེ་ལོ་ནས་སྟག་འདྲ་ལ་སྐྱེས་མ་ཆུང་དར་མ་དྲི་འདྲ་དགུ། མེད་པ་ཟངས་ཆུ་འགྲམ་ལམ་ལ་འགྲམ་པ་གཡུ་འབྲུག་ཆུ་འདྲ་དགུ། དུང་གཡས་ལྷོ་སྒོ་སེ་འདྲ་ལ་སོག་པོ་མཛོ་དགུའི་ཞྭ་ཤོར་དགུ། དཔུང་བ་ལུག་ཐུག་ཅན་འདྲ་དགུ། རྩིབ་ཆེན་གུར་ཆེན་ཕབ་འདྲ་དགུ། རྩིབ་ཆུང་གུར་ཆུང་ཕབ་འདྲ་དགུ། དགའ་བ་ཉ་མོའི་རྒྱབ་འདྲ་དགུ། སུག་བཞི་ཀ་བ་བཙུགས་འདྲ་དགུ། བརྗིད་པ་རྒྱ་ཟོར་གོང་འདྲ་དགུ། སྨུག་པ་ལྕགས་འཁོར་སྒོ་འདྲ་དགུ། ཚིག་པ་ལྕགས་ལ་བཏགས་འདྲ་དགུ། གྲི་ཁ་ཤ་བོ་སྤུ་ཆུང་དགུ། རྔ་མ་རྡོ་ཐོག་ཆུ་སར་དགུ། རྔ་ཐག་མུ་ཏིག་བཏགས་འདྲ་དགུ། རྔ་སྣེ་མེ་ཏོག་བཏང་འདྲ་དགུ། ད་རུང་དེ་བས་ག་ལ་ཚིག་སྟེ། གངས་རི་རྩེ་ལ་རྒྱུག་དུས་སུ་གངས་སེང་དཀར་མོའི་རྩྭ་ཤིང་དགུ། གྲ་མ་རྩེ་ལ་རྒྱུག་དུས་སུ་ཐང་དཀར་རྒོད་ཀྱི་གཤོག་རྩལ་དགུ། ཁྲ་ཡག་རྫ་ལ་རྒྱུག་དུས་སུ་བྲེ་སེར་འབྲོང་གི་རྩྭ་ཤིང་དགུ། ཙན་དན་ནགས་ལ་ཆགས་དུས་སུ་རྨ་ཡག་སྟག་གི་རྩྭ་ཤིང་དགུ། སེ་ཡག་སྤང་ལ་རྒྱུག་དུས་སུ་ཕོ་ཆེན་ཤ་བོའི་རྩྭ་ཤིང་དགུ། ནགས་མ་གཞུང་ལ་རྒྱུག་དུས་སུ་ཁ་དཀར་སྐྱོང་གི་རྩྭ་ཤིང་དགུ། ཆུ་བོ་གཞུང་ལ་རྒྱུག་དུས་སུ་སེ་མིག་ཉ་མོའི་རྩྭ་ཤིང་དགུ། ད་རུང་དེ་ལས་ག་ལ་ཚིག་སྟེ། མགྱོགས་པ་ལ་མགྱོགས་པོ་སྤུ་རིགས་18་ཡོད། དཀར་བོ་ཐང་དཀར་རྒོད་ཀྱི་སྤུ། སྨུག་པོ་ཟ་རྒྱ་ཁྱུང་གི་སྤུ། ནག་པོ་བདུད་བཟའ་རོག་པོའི་སྤུ། ཁྲ་བོ་ཆུ་ནང་མདོ་བོའི་སྤུ། སེར་བོ་ངང་བ་རྒྱལ་བོའི་སྤུ། ཁམ་ཁམ་སྤུ་དང་བྲག་གྲི་སྤུ། སྐྱོང་དཀར་སྐྱོང་ནག་སྐྱོང་སེར་སྤུ། གྲོ་དཀར་གྲོ་མ་གྲོ་སྨུག་སྤུ། ནག་པོར་སྔོ་སྐྱ་སྔོ་ནག་སོགས་མགྱོགས་པོ་སྤུ་རིགས་གྲངས་མང་ཡོད། ད་མདོར་ན་མདོ་བོའི་ཡ་བཞིན་ཏེ། ཁྲ་གྲོང་ཁྱུང་ཀའི་ཡུ་མོ་མགོ། སྟོད་ཀྱི་ཡ་ཟམ་དེ་ན་ཡོད། བར་ང་ཤ་རྒྱའི་སྒོ་མོ་དྲུག། སྨད་ཀྱི་ཡ་ཟམ་དེ་ན་ཡོད། ཤ་པ་གླང་སྤྲུལ་ཉ་མོའི་རྒྱབ། སྐེད་ཀྱི་ཡ་ཟམ་དེ་ན་ཡོད། ངོ་སོ་རྩེ་གཅིག་གཤོག་པ་ཅན། ལྷ་དང་བླ་མ་ཆད་པ་ཡིན། སྐྱབས་ན་ཆོས་སྲོལ་སྒང་ལས་མཐོ། དགྲ་ནག་རླུང་གི་སྤུ་གྲི་ཅན། དབང་ཆེན་དཔོན་པོའི་ཆིབས་རྟ་ཡིན། སྐྱབས་ན་ཁེ་རྒྱ་མཁའ་ལས་ཡོང་། སྔོ་ནག་ཁུ་ཟུར་སྤུ་རིས་ཅན། རྟ་ཤ་གཞན་ནི་རྩེ་རྟ་ཡིན། གཞན་ན་མེ་ཏོག་མིག་དཔེ་སྟོར། ཀ་ཀ་གོང་གི་སྒོ་ང་འདྲ། སྨན་ཤ་བག་མ་བག་རྟ་ཡིན། གཞན་ན་གཡང་གི་སྒོ་མོ་འབྱེད། གྲོ་གྲོ་སུས་ཆེན་མཇུག་མ་རིང་། ས་མཁན་སྔགས་པའི་གཞན་རྟ་ཡིན། གཞན་ན་གོང་བཟང་ས་མིག་ལེན། ཁམས་ཀྱི་ཁྲག་གི་སྔོ་མ་ཅན། སྟོབས་ཆེན་དཔའ་བོའི་གཞན་པ་ཡིན། གཞན་ན་གདོང་འདྲ་ཟེར་གྱི་མེད། མི་གི་གྲོ་ཞིང་སྔོ་མ་ཐོག། སོག་པོ་སྟོང་གི་རྫི་རྟ་ཡིན། གཞན་ན་འདོ་བ་སྟོང་ཁར་འབུལ། ཡིན་པ་ཡིན་ལུགས་དེ་འདྲ་ཡིན། རེད། གྲོགས་པོ་ལྷན་རྒྱས་ཚོ། དེ་ཡིན་དུས་ཡུལ་གྲུ་མི་གཅིག་ཁ་ཁ་སོ་སོ། སྐྱེ་ས་མི་གཅིག་ལུང་པ་སོ་སོ་ལ་ཡོད་ཀྱང་། ད་རེས་པོ་ཚོ་འཛོམས་ས་དེ་དགའ་མདོ་ཞིག་སྐྱེ་གི་མདོ་ལ་ཟེར་དུས་ནང་གི་ཁྱེད་རྣམ་པ་དགའ་བོ་འཛོམས་དང་སྐྱིད་པོ་ཉམས་ཀྱི་ལྟད་མོ་གཟིགས་ཡི་ཕེབས་ཤོག་དང་། ད་དེ་དུས་ཕོ་རྒོད་པོ་ནང་གི་ཡོང་དགོས་དེ་སུ་རེད་ད། རྟ་མགྱོགས་པ་ནང་གི་གང་མགྱོགས་དེ་སུ་རེད་ད། ད་ངོ་ཚ་བོ་ལྟད་མོ་བྱ་རྣམ་པ་ཞིག་ལྟ་རྒྱུ་ཁ་ཐུག་རེད། ཚང་མ་གནས་མཆོག་ཡུལ་ཤུལ་ལ་ཕེབས་པ་སྙིང་ཁོང་རུས། གྲོགས་པོ་རྣམ་པ། གཤམ་ནས་ང་ཚོས་མཉམ་དུ་ཞོད་འགོག་གནོད་སེལ་སྐོར་གྱི་རྒྱུན་ཤེས་རྒྱུས་ལོན་མཛད། གཅིག། ཞོད་འགོག་གི་གནས་ཚུལ་སྔོན་ལ་རྒྱུས་ལོན་མཛད་དགོས་པ། གནམ་གཤིས་སྔོན་བརྡ་ལྟ་བུ་གང་ཞིག་ཆགས་དགོས། གནམ་གཤིས་སྡེ་ཁག་གིས་ཁྱབ་བསྒྲགས་མཛད་པའི་དྲག་ཆར་དང་ཐོག་སོགས་ཀྱི་སྔོན་བརྡ་ཁྱབ་བསྒྲགས་ལ་དོ་སྣང་ཆེན་པོ་མཛད་དགོས། དེ་སྔོན་ལ་སྔོན་འགོག་གི་བྱ་བ་ལེགས་པོ་སྒྲུབ་དགོས། གཉིས། དྲག་ཆར་རྗེས་ཀྱི་ཆུ་ལོག་ལ་སྔོན་འགོག་བྱ་དགོས། དྲག་ཆར་འབབ་རྗེས་ ཆུ་ལོག་འབྱུང་བའི་ཉེན་ཁ་ཆེ་ལ། ཆུ་ལོག་བྱུང་ཚེ་མྱུར་དུ་མཐོ་སར་བསྐྱོད་དགོས། གཙང་པོ་འགྲམ་ནས་སོ་ཟུང་འཚོ་བ་དང་རི་འགོས་པ་སོགས་བྱེད་མི་རུང་། གློག་སྡོང་དང་གློག་སྒྲིག་ཆས་ལ་རིང་དུ་བཅར་ནས་གློག་འགྱེད་པ་སྔོན་འགོག་བྱ་དགོས། གསུམ། ས་གཤིས་ཀྱི་གནོད་འཚེ་སྔོན་འགོག་བྱེད་དགོས། རི་དང་ལུང་པ་ནི་ས་གཤིས་གནོད་འཚེ་འབྱུང་སླ་བའི་ས་ཁུལ་ཡིན་པས། རི་ཉིལ་བ་དང་འདམ་བུ་ཆུ་རྒྱུན་སོགས་ཀྱི་གནོད་འཚེ་ལ་དོགས་ཟོན་བྱེད་དགོས། ཆུ་རྒྱུན་དྲག་ཏུ་བཞུར་བ། ཆུ་རྒྱུན་གློ་བུར་དུ་ཇེ་ཆུང་དུ་ཕྱིན་པ། ལམ་ཁུག་ཏུ་རྒྱུན་ལྡན་མིན་པའི་སྒྲ་ཆེན་པོ་གྲགས་པའི་གནས་ཚུལ་བྱུང་རྗེས། ས་གཤིས་གནོད་འཚེ་འབྱུང་བའི་སྔོན་བརྡ་ཡིན་ཚུལ། དེ་བས་རི་ཕྱོགས་གཉིས་ཀྱི་བདེ་འཇགས་ཡིན་པའི་ཁ་ཕྱོགས་ལ་འགྲོ་དགོས་པ་ལས་ཆུ་འགྲམ་དུ་འགྲོ་མི་ཉན། བཞི། ཉིན་རྒྱུན་གྱི་བདེ་འཇགས་ལ་མཉམ་འཇོག་བྱ་དགོས། གཞུང་ས་དང་ཆར་ཆུ་འབེལ་བ། དམའ་སའི་ས་ཁོངས་དུ་སྡོད་སྐབས་ཡུལ་མི་རྣམས་ཀྱིས་ཆུ་ལོག་འགོག་པའི་དངོས་རྫས་གྲ་སྒྲིག་བྱེད་དགོས། ཚང་མ་ཁམས་བཟང་། ང་ད་ལྟ་ཡོད་སའི་ས་ཆ་ནི་ཡུལ་ཤུལ་ཁུལ་མི་དམངས་སྨན་ཁང་གི་འགོ་ནད་ཡན་ལག་སྨན་ཁང་ལ་ཡོད། ང་ཚོ་འདི་ན་གཞན་དང་སྨན་ཁང་མི་འདྲ་བ་དམིགས་བསལ་ཅན་གྱི་ཅི་ཡོད་ཟེར་ན། ང་ཚོ་ད་ལྟ་ཚད་འཇལ་སྨན་ཁང་སྒོ་བསྟེན་ཡོད། དེ་ནང་ན་ང་ཚོ་ཆི་བྱེད་ས་ཡིན་ཟེར་ན། ཚད་པ་ཨང་གི་38་ཡར་ནང་ལ་རྒྱག་འདི་ང་ཚོ་འདི་ན་སྨན་པ་སྨན་ཁང་ལྟ་ཡི་ལ་འགྲོ་དགོས་ལེ་རེད། དེ་ངས་ཤི་ཆི་འདྲ་ཚེ་འགྲོ་དགོས་རེད། རིམ་པ་བཞིན་དུ་ངས་བཤད་རྒྱུ་ཡིན། ང་ཚོ་ལྟ་ཡི་ལ་བཙལ་འགྲོ། དེ་ནི་ང་ཚོ་ཨ་ན་ཚད་འཇལ་སྨན་པ་བསྟེན་ས་རེད་ཨ། དེ་ནི་ཚད་འཇལ་སྨན་པ་ལྟ་འདི་ང་ཚོ་ཚད་པ་ཇེ་ཆེ་ནི་ཇེ་ཆེ་རེད། ཆི་ན་དུ་གྲ་མ་ཧ་མ་གོ་ནི་མི་ཐད་དུ་འདི་ནང་ལ་སྨན་བཅོས་བྱས་ནས་བསྡད་དགོས། དེ་ནི་ང་ཚོ་སྤྱིར་བཏང་གི་ཚད་པ་རྒྱག་ལེ་ན་ང་ཚོ་སྤྱིར་བཏང་གི་སྒོ་བསྟེན་སྨན་ཁང་ནང་ལ་ལྟ་ཡི་འགྲོ་དགོས། ཡ་དེ་ནི་ང་ཚོ་ཚོ་ལྟ་ཡི་འགྲོ་རེད། ང་ཚོ་དང་པོ་འདི་ན་ཐོན་ས་དང་ངོ་ཨང་ཐོ་འགོད་ས་དང་སྒོ་བསྟེན་གི་སྨན་ཁང་དེ་མ་ཤེས་ན་ང་ཚོ་ཞ་ཡི་པ་ལ་དྲི་ཆོག་དང་པོ་ང་ཚོ་འདི་ན་ལ་ལྷ་རྒྱལ་ལྟ་ཡི་ཐོན་འདི་ང་ཚོ་ཨང་ཐོ་འགོད་དགོས་ལེ་རེད། ཨང་ཐོ་འགོད་འདི་ང་ཚོ་རང་བདེ་གི་འཕྲུལ་ཆས་ཨང་ཐོ་འགོད་ས་དང་མི་སྣ་གི་ཨང་ཐོ་འགོད་ས་གཉིས་ཡོད་ལེ་རེད། དེ་ནས་ང་ཚོ་འཕྲུལ་ཆས་གི་ཨང་ཐོ་འགོད་འདི་ས་ཐག་ལ་ང་ཚོ་གི་རང་ཉིད་ཀྱི་ཐོབ་ཐང་དཔང་ཡིག་ཁུར་འདི་ནས་འདི་ནས་ཨང་ཐོ་འགོད་དགོས། དེ་ནས་ང་ཚོ་མི་སྣ་གི་ཨང་ཐོ་ཟིག་འགོད་ཡིན་འགྲོ་རེད། ད་ང་ཚོ་ཨང་ཐོ་འགོད་ཚར་ལེ་རེད། ཨང་ཐོ་འགོད་དུས་ང་ཚོ་གློ་གཅོང་གི་ཨང་ཐོ་འགོད་ཡིན་ག་ཨ། དེ་ནས་ང་ཚོ་གློ་གཅོང་གི་སྨན་པ་བསྡད་ས་ལ་ཉོ་ཡིན་འགྲོ། ཨ་ན་ང་ཚོ་གློ་གཅོང་གི་སྨན་པ་བསྟེན་ས་རེད་ཨ། དེ་རྒྱ་ལ་ག་སི་ནང་ལ་གློ་གཅོང་གི་སྨན་པ་བསྟེན་དུ་སོང་ན་ང་ཚོ་དེ་མིན་གི་ནད་པ་ཐམས་ཅད་ན་ཉར་ཚགས་བསྡད་ནས་དགོས་ཤོག་ཨ། དེ་ནས་ང་ཚོ་ནང་སྨན་པ་གི་ནད་པ་ལྟ་ཚར་དུས་ས་ད་དེ་ཚོའི་སྒོ་ཕྱེ་ཚར་དུས་དེ་ནས་ང་ཚོ་ནང་སྨན་པ་ལྟ་ཡིན་འགྲོ་ཆོག་ལེ་རེད་ཨ། ད་ང་ཚོ་སྨན་པ་ལ་བསྟེན་ཚར་དུས་ང་ཚོ་བརྟག་དཔྱད་ཀྱི་ཡི་གེ་དེ་ཁུར་དུ་ནས་འདི་ན་སྒོར་མོ་སྤྲད་ས་ལ་སྒོར་མོ་སྤྲད་དགོས་ལེ་རེད། དེ་ནས་ད་ང་ཚོ་སྒོར་མོ་སྤྲད་ས་ཨ་ན་རེད། ང་ཚོ་སྒོར་མོ་སྤྲད་ས་ནི་ཨང་ཐོ་གི་འགོད་ས་གི་རྩ་དེ་ན་སྒོར་མོ་སྤྲད་ས་ཡོད། ད་ང་ཚོ་སྒོར་མོ་སྤྲད་ཚར་དུས་ས་ད་དེ་སྒོར་མོ་བརྟག་དཔྱད་བྱེད་ས་རིམ་པ་བཞིན་དུ་ང་ཚོ་འགྲོ་ཨ། དང་པོ་ང་ཚོ་ཁྲག་ལྟ་ས་ལ་འགྲོ། ཁྲག་བརྟག་དཔྱད་བྱེད་ས་ནི་ཐོག་བརྩེགས་ཨང་གཉིས་པ་ཁ་ཡིན། ད་འགྲོ། འོ་ཡ། ད་ང་ཚོ་ནི་ཁྲག་བཤེར་ས་ལ་ཐོན་ལེ་རེད་ཨ། ཁྲག་བཤེར་ས་ནི་ང་ཚོ་གཞན་པ་སྨན་ཁང་ལ་མི་འདྲ་བ་གློ་གཅོང་གི་ནད་དང་མཆིན་པ་གི་ནད་བསྟེན་ནས་ནད་རིགས་འདྲ་མི་འདྲ་བརྟག་དཔྱད་བྱེད་ས་མང་པོ་ཟིག་ཡོད། དེ་མ་ཚད་ལ་ཁ་ང་ཚོ་འདི་ན་ཆུ་རྟགས་ལྟ་ས་དང་ཁ་ལུད་ཀྱི་ལྟ་ས་བསྟེན་ནས་དམིགས་བསལ་ཅན་གྱི་ཡག་པོ་ཟིག་ཡོད། འོ་ཡ། ད་ང་ཚོ་ནི་འདི་ནས་ཁྲག་བཤེར་ཚར་ལེ་རེད། ཁྲག་བཤེར་ཚར་དུས་ས་ད་ནི་ད་ང་ཚོ་གློ་ཁ་ཡི་ག་ཡི་འགྲོ་དགོས་ལེ་རེད། གློ་ཁ་ཡི་ག་འདི་ང་ཚོ་ཐོག་བརྩེགས་དང་པོ་ཁ་ལེ་རེད་ཨ། ད་འགྲོ་ང་ཚོ། འོ་ཡ། དེ་ནས་ང་ཚོ་ཨ་ན་ནི་ཚད་ལྡན་གྱི་གློ་ཁ་ལ་བརྟག་དཔྱད་བྱེད་ས་རེད་ཨ། འོ་ཡ། ད་ང་ཚོ་བརྟག་དཔྱད་ཚང་མ་བྱས་ཚར་ལེ་རེད་ཨ། བརྟག་དཔྱད་ཚང་མ་གི་ཨ་འདི་འབྲས་བུ་ཡི་ཁུར་དུ་ནས་ཡང་བསྐྱར་ཐོག་བརྩེགས་དང་པོ་སྒོ་བསྟེན་སྨན་ཁང་ནང་ལ་སྨན་པ་བསྟེན་འགྲོ་དགོས་རེད་ཨ། དེ་ནས་སྒོ་བསྟེན་སྨན་པ་གི་ཁྱོད་རང་ནད་གཞི་ཚབས་ཆེ་འདུག་ཟེར་ན་འདི་ན་བསྡུ་བཅོས་བྱེད་དགོས་ས་གི་ཟེར་ན་ང་ཚོ་ཐོག་བརྩེགས་གསུམ་པ་དང་ཐོག་བརྩེགས་བཞི་བ་ཁ་ལ་ཡོད། དེ་ནས་ང་ཚོ་སྨན་པ་གི་ནད་པ་གཞི་ཆེན་པོ་ཟིག་མིན་ན་ང་ཚོ་སྒོ་བསྟེན་ཁང་ནས་ཁབ་རྒྱབ་པ་དང་སྨན་ཟ་བ་བྱེད་ཆོག་སྨན་ལེན་ས་ནི་ང་རྒྱ་སོ་ཡོད་པ་གི་ད་ལྟ་ཐོག་བརྩེགས་དང་པོ་ཁ་འདི་ཀ་ཁུ་ཁ་ནས་ཚུར་ལེན་ཆོག་ཨ། མཇུག་མཐར་ངས་ཡུལ་ཤུལ་ཁུལ་མི་དམངས་སྨན་ཁང་གི་འགོ་ནད་ཡན་ལག་ཁང་གི་ཚབ་བྱས་ཏེ་ནས་ཚང་མ་ལ་ནད་མེད་ཚེ་རིང་ཡོང་བའི་སྨོན་འདུན་ཞུ་རྒྱུ་ཡིན། རྣམ་པ་ལྷན་རྒྱས་སྐུ་ཁམས་བཟང་། 2025ལོ་གི་རྒྱལ་སྤྱི་གི་རི་སྐྱེས་སྲོག་ཆགས་ཀྱི་པར་རིས་འགྲན་བསྡུར་དེ་ད་སྤེལ་ས་ཉི་མ་གཉིས་ཡོད་ལེ་རེད། དེ་ནས་ཐེངས་འདི་གི་འགྲན་བསྡུར་ནང་འདྲ་ཡིན་ན་ང་ཚོ་ཕུལ་བྱུང་གི་པར་ལེན་མཁན་གྱི་བརྩམས་ཆོས་མང་པོ་ཞིག་བསྡུས་ཡོད་པ་རེད། དེ་ནས་ཁོ་ཚོ་གི་སྙན་ཞུ་དང་བརྒྱུད་ནས་ད་ང་ཚོ་མཐོ་སྒང་ན་འཚོ་སྡོད་བྱས་པའི་རི་སྐྱེས་སྲོག་ཆགས་ཀྱི་མཛེས་ཉམས་དང་། རབ་མཛེས་མཚོ་སྔོན་ཆུ་འགོ་ཡུལ་ཤུལ་གྱི་མཛེས་ལྗོངས་ཀྱི་རྣམ་པ། ད་ལ་སོགས་པ་གི་བརྩམས་ཆོས་མང་པོ་ལ་ལྟད་མོ་ལྟ་རྒྱུ་ཡོད་པ་རེད། དེ་ནས་ང་ཚོ་འགྲོ་དུས་ནས་ད་པར་རིས་མཐུན་ཚོགས་ཀྱི་དྲུང་ཡིག་ཆེན་མོ་དགེ་རྒན་ཀུན་དགའ་ཚུལ་ཁྲིམས་ལགས་ལ་ད་ཐེངས་འདི་གི་འགྲེམས་སྟོན་སྐོར་གྱི་དྲི་བ་འགའ་ཤས་ཤིག་བཅར་འདྲི་བྱེད་རྒྱུ་ཡིན། རྒན་ལགས་སྐུ་ཁམས་བཟང་། དེ་ནས་ད་ལོ་2025ལོ་གི་པར་རིས་འགྲན་བསྡུར་འདི་ཡིན་ན་ད་ན་ནིང་དང་མ་འདྲ་ཟིག་གི་ཁྱད་ཆོས་དེ་གང་ཞིག་ཡོད་པ་ད་དེ་ཐད་ནས་ཅིག་གསལ་བཤད་མདོར་བསྡུས་ཤིག་གནང་རོགས། ཨོ་ཡ། ད་སྤྱིར་བཏང་འདྲ་ཡིན་ན་ཀྲུང་གོའི་རི་སྐྱེས་སྲོག་ཆགས་པར་རིས་འགྲེམས་སྟོན་དེ་ཐེངས་དང་པོ་གཉིས་པ་གསུམ་པ་ཟེར་ཁྱོན་ཡོངས་ཀྱི་རྩ་བའི་ཐད་ནས་གཅིག་པ་འདྲ་ཅིག་རེད། དེ་ནས་ལོ་རེ་ལོ་རེ་མ་འདྲ་བ་ག་རེ་ཡོད་རེད་ཟེར་ན། དེ་ན་ནིང་འདྲ་ཡིན་ན་ང་ཚོ་དེ་ནས་གསའ་པར་འགྲེམས་སྟོན་བཟོས་པ་རེད། ད་ལོ་འདྲ་ཡིན་ན་དེ་ནས་འབྲོང་གཡག་དར་མ་གི་བརྩམས་ཆོས་དེ་འབྲོང་པར་མ་འདྲ་བ་དེ་འགྱུར་བ་ཅིག་སོང་བ་རེད། དེ་ནས་ན་ནིང་ང་ཚོ་ཁུལ་པར་ལེན་མཐུན་ཚོགས་ནས་དགེ་རྒན་ཆེན་མོ་ཤེས་རྒྱ་ལགས་ཀྱི་པར་རིས་འགྲེམས་སྟོན་བཟོས་པ་རེད། ད་ལོ་འདྲ་ནི་དགེ་རྒན་ཆེན་མོ་རྒན་དབང་འདུས་ལགས་ཀྱི་ཁོ་རང་གི་པར་རིས་བརྩམས་ཆོས་དེ་འགྲེམས་སྟོན་བཟོས་པ་རེད། དེ་གཉིས་ཏོག་ཙམ་མ་འདྲ་བ་ཅིག་རེད། དེ་མིན་གཞན་པ་འདྲ་བོ་འདྲ་བོ་རེད། ང་ཚོ་བོད་ཀྱི་ས་བ་འདྲ་ཧོ་ཙེ་ནི་ཤ་མོ་ཐེག་བཟང་ཚོ་རེད། ད་ཤ་མོ་ཐེག་བཟང་གི་གཙོ་ཆེ་ཡ་རེད། དེ་བོད་ཀྱི་ས་བ་ཚོ་གི་རིན་པོ་ཆེ་ངོ་མ་རེད། ནི་ནོ་མ་ད་ངོ་མ་མི་འདྲ་འདྲ་རེད། དེ་དེ་རིང་ཁ་ཚོ་ལོ་ཉི་མ་ནོ་རེད་མ་ཉི་ཟེར་ད་ཐོ་ཏོ་ས་འདི་དེ་ཕོ་ཧ་ལ་ནེ་ལེ་རེད། དེ་ནི་ག་ལ་ཡིན་ན་ནེ་ལེ་རེད། དེ་ནི་ཨ་ཉུག་ནོ་ཕོ་སོ་མོ་སོ་ནོ་དེ་སེའི་ཛོ་གི་དེ་དོ་ཟ་མ་ཙི་ན་དེ་སེའི་ཛོ་གི་གི་ད་ནི་ཐ་ལེ་རེད། སེའི་ཟ་ལ་མ་ཤེས་ནི་ནི་རེད། ཏང་ཤེས་ལ་མ་ཤེས་ནི་ཅེ་རེད་ཛོ་རེད། དེ་དེ་འདྲ་རང་། དཔེར་ན་ང་ཚོ་གི་བོད་ཀྱི་ཤ་མ་ཟོས་པ་གི་སྟབས་འདྲ་ཚོ་དེ་དེ་ནས་ལུས་པོ་གི་སྟབས་ཆེ་རྒྱུ། དེ་ནས་ནད་འགོས་དཀའ་རྒྱུ། ལྷག་པ་ཅན་གྱི་འདྲ་ཅིག་ཡིན་ན་དེ་ནས་གཞོན་པ་ཐམས་ཅད་ཀྱི་འོ་མ་དང་ཞོ་ལ་སོགས་པ་འཐུང་དུས་དེ་ནས་ཤེས་རབ་དང་ཡོན་ཏན་འཕེལ་རྒྱུ་ལ་སོགས་པ། དེ་ནས་རང་བཟང་གི་སྐྱེ་དངོས་སྔོ་ཚལ་འདི་དག་འདྲ་ཟ་ཐུབ་ཁ་ཟེར་རྒྱུ། དེ་ནས་ཚེ་ལ་ཡུན་སྲིང་རྒྱུ་དང་ནད་འགོག་པ་དང་ལྷག་པ་ཅན་གྱི་རླུང་དང་ལྷག་དཀར་ཐབས་རྒྱུ། སྟབས་ཤུགས་ཆེ་ཤུགས་ཙམ་གྱི་ད་དེ་ལྟ་བུ་འདས་ཟིན་པའི་ལོ་ཟླ་ནང་གི་མི་དང་ད་ལོ་ན་ནིང་གི་ལོ་ཟླ་ནང་གི་མི་གཉིས་གཅིག་ཕན་ཚུན་ཞིབ་བསྡུར་ཅིག་ཟེར་གྱི་ན། དེ་ནས་གཅིག་ནས་ཤུགས་མེད་རྒྱུ། ནུས་པ་མེད་རྒྱུ། སྟབས་ཤུགས་མེད་རྒྱུ། མྱོང་པ་ལ་སོགས་པ་བཟོད་བསྲན་མི་ཐུབ་རྒྱུ་ད་དཀའ་ཁག་ཆེན་པོ་འདུག་ད་དེ་ཚང་མ་དེ་ནི་ད་ཟ་མ་ལ་རག་ལས་ཡོད་ཟེར་བསམ་གྱི་རེད། ད་ནི་ད་ལྟ་འདྲ་ཅིག་ཡིན་ན་ཅིག་ང་ཚོ་གི་ཡུལ་སྲོལ་གྱི་གཅིག་ནས་ཡུལ་སྐོར་གྱི་སྐོར། ཉན་པ་གི་སྟེང་ནས་རི་ཆུ་གི་མཛེས་སྡུག་རྣམ་པ་སྣ་ཚོགས། ལྷག་པ་ཅན་གྱི་ཡུལ་སྲོལ་གྱི་རྟ་རྒྱུག་མདའ་འཕེན་པ། ཡུལ་སྲོལ་གྱི་དེ་ནས་གླུ་བྲོ་གཞས་གསུམ་ལ་སོགས་པ་ད་འཛམ་གླིང་མི་གི་ཡིད་དབང་བཀུག་བཞིན་པ་གི་དུས་སྐབས་འདི་དང་བསྟུན་ཡོད་ན། ད་ཁོང་ཚོ་འོ་ན་ཕེབས་ཚར་རྗེས་དེ་ནས་ང་ཚོ་ཁོང་ཚོ་སྣེ་ལེན་ཟེར་གྱི་ལྟད་མོ་ལྟ་ཡུལ་ཕྱི་རོལ་གྱི་མཛེས་ལྗོངས་དང་ཁོར་ཡུག་རྣམ་པ་སྣ་ཚོགས་པ་འདི་ཁོང་ཚོ་གི་ཉམས་སུ་རོལ་ཡུལ། ད་ཁོང་ཚོ་ཆེས་གལ་འགངས་ཆེ་བ་དེ་ནི་དེ་ནས་ད་རོ་བརྒྱ་བཅུད་དང་ལྡན་པ་གི་ད་བོད་ཟས་དག་མ། སྲོལ་རྒྱུན་གྱི་བོད་ཟས། དེ་ནས་སྲོལ་རྒྱུན་གྱི་བོད་ཟས་འདི་གི་ནང་ལ་གོ། དེ་ནས་དུས་རབས་གསར་པ་གི་བཟོ་སྟངས། དུས་རབས་གསར་པ་གི་དེ་ནས་ཀྱི་རོལ་སྟངས་ལ་སོགས་པ་དེ་དག་ལ་སོགས་པ་བེད་སྤྱོད་བྱེད་དོན་ནོ། མདོར་བསྡུས་ན་ད་འཛམ་གླིང་མི་གི་མཐོང་ལམ་སྤྱིར་བོད་ཟས་བཟོ་ཡི་དེ་ཡག་པོ་ཅིག་ཡོད་ཟེར། སྒོས་སུ་ཁམས་པ་ཡུལ་བོད་ཟས་དེ་ནི་བཅུད་ཆེ་ལ། དེ་ནས་ལུས་ལ་ཕན་པ་དང་ལྟོ་ལ་བདེ་བ་དང་། ལྷག་པ་ཅན་གྱི་ནད་འགོག་པ་ལ་སོགས་པ་དེ་ལྟར་ཕུན་སུམ་ཚོགས་པའི་ད་ནུས་པ་ལྡན་སོང་ཞིང་ད་དེ་ཕྱི་རོལ་ཡུལ་བརྒྱུད་སྤྲོད་བྱེད་རྒྱུ་དེ་ཡང་ཧ་ཅང་གལ་ཆེན་པོ་ཅིག་རེད་བསམ། རེད་རྒན་ལགས། ད་ཁྱེད་ཀྱིས་ན་འཚོ་གནས་བའི་འདི་དུ་དཔལ་འབྱོར་ཡིན་ན་འདྲ། ད་ཁྱེད་ཚོ་གི་དོ་ག་རེ་ས་ག་ས་ག་ཐད་ནས་དེ་ནས་འཕེལ་རྒྱས་རེ་འགྲོ་དགོས་ཉིན་མོ་རང་གི་ས་གནས་ལ་ཡོད་པའི་གི་ད་བོད་ཟས་ཡིན་ན་འདྲ། དེ་ནས་རིག་གནས་ཡིན་ན་འདྲ། ལོ་རྒྱུས་ཡིན་ན་འདྲ། རང་ཉིད་ཀྱི་ཁྱད་ཆོས་ཡོད་པ་དེ་ཚོ་ལ་རྒྱུན་འཛིན་ཟིན། དེ་ནས་དེ་ཚོ་དར་སྤེལ་རེ་གཏོང་གི་ན། ད་འདས་ཟིན་པ་གི་ལོ་རྒྱུས་ཡིག་ཆ་ནང་ལྟ་དུས་དེ་ནས་བོད་འདི་ཉིད་ཀྱི་ཟ་མ་བཟོ་སྟངས་དེ་ཧ་ཅང་མཐོང་ཆེན་ཟེར་ཤེས་སོ། དཔེར་ན་གཡང་དཀར་སྟོད་དེ་གངས་རི་རྩེ་ལ་བཞག་འབྲི་གཡག་ནས་སོགས་དུང་གི་དཀྱིལ་དུ་སྦས། ཞོ་དང་འོ་མ་སྲིན་དཀར་དཀྱིལ་དུ་བལྟམས་ཟེར་ཡང་འདྲ། ད་དེ་ལྟ་བུ་རྒྱུ་མཚན་ཆེད་དུ་ལ་བྱས་ན་ད་ཟ་མ་དེ་ཉིད་གཅིག་ནས་ནད་འབུ་དང་འབུ་ཕྲ་རབ་ལ་སོགས་པ་ཚུར་མི་འགྲོ་བའི་ཕྱིར་དུ། ཡང་མིན་ན་གངས་རི་རྩེ་ལ་ཁང་བཅས་ཀྱི་དང་། ཡང་མིན་ན་དུང་གི་རྩེ་ལ་བཅངས་ལ་བཞག་དོན་ནོ། ད་དེ་དག་ཐམས་ཅད་ཀྱི་དྲོད་ལུགས་ཀྱི་ད་དེ་ལྟ་བུ། དེ་ནས་ཞོ་དང་འོ་མ་ཐམས་ཅད་གོ། ད་བཟོ་སྟངས་དེ་ནི་ཧ་ཅང་ཁྱད་ཆོས་ཕུན་སུམ་ཚོགས་པ་ཅིག་ཡོད་རེད། དེ་བོ་གི་རྐྱེན་གྱིས་ད་ང་ཚོ་གི་སྲོལ་རྒྱུན་གྱི་ཟ་མ་འདི་ལ་ཅིག་ལྷད་མི་སྲིད། ཉིན་པ་གི་སྟེང་ནས་རྫས་སྦྱོར་ཅུང་ཙམ་ཉུང་ཅིག་དེ་ནོ། དེ་ནས་ཚད་ལྡན་ཡིན་པ་གི་ཁྱད་ཆོས་ཀྱི་འདི་གི་ལྡན་པའི་བོད་ཟས་འདི་ཡག་པོ་ཅན་གྱི་གོང་འཕེལ་གཏོང་ཐུབ་ན་ང་ཚོ་ཕ་ཡུལ་མང་ཚོགས་ལ་རྩ་ནས་འཚོ་བ་ཡར་རྒྱས་འགྲོ་རྒྱུ་དང་། དེ་ནས་ཆབ་དཔལ་རིག་གསུམ་གོང་འཕེལ་གཏོང་རྒྱུ། ལྷག་པ་ཅན་གྱི་དེ་ནས་ང་ཚོ་གི་ས་གནས་འདི་ལ་དེ་ནས་ཡུལ་སྐོར་བ་དང་མགྲོན་པ་མང་པོ་ཅིག་ཡོང་ཐུབ་རྒྱུ་དེ་ལ་ཕན་ཐོགས་ཆེན་པོ་ཡོད་རེད། རེད། གྲོགས་པོ་ཚོ། ད་ལྟ་ཡིན་ན་ངོ་མ་གོ་སྐབས་བཟང་པོ་ཞིག་འཕྲད་དེ་ནི་རེད། ཡུལ་ཤུལ་ཡིན་ན་ད་རྒྱལ་སྤྱིའི་ཡུལ་སྐོར་ས་ཡུལ་གྱི་དམིགས་ཡུལ་ཁུལ་དང་། དེ་ནས་ལྗང་མདོག་སྐྱེ་ལྡན་ཞིང་སོགས་ཐོན་རྫས་ཀྱི་སིལ་སྡོང་ཁུལ་ད་དེ་འདྲ་ཟེར་ནི་རེད། དེ་རྒྱུ་མཚན་ག་རེ་རེད་ཟེར་ན། ད་ང་ཚོའི་གི་ས་གནས་འདི་རུ་ཡོད་པའི་གི་དེ་ནས་ཐོན་སྐྱེད་དང་དེ་ནས་ཞིང་སོགས་ཀྱི་ཐོན་རྫས་དེ་ཚོ་ལ་ཕྱི་ས་ལ་འགྲོ་དགོས་རྒྱུ་དང་། དེ་ནས་ཕྱི་གི་ཡུལ་མི་དང་མགྲོན་པ་རྣམས་ང་ཚོ་ཕ་ཡུལ་ཡུལ་ཤུལ་ལ་ཡུལ་སྐོར་ཟེར་ནས་འགྲོ་རྒྱུ་གི་དེ་འདྲ་གི་འཆར་གཞི་ཡོད་ནི་རེད། དེ་ནས་གོ་སྐབས་འདི་ལ་བསྟུན་འདུག་ན། ད་ང་ཚོ་བོད་ཟས་ཡིན་ན་འདྲ། གཞི་མེད་ཀྱི་ད་ང་ཚོ་གི་རང་ས་གནས་ལ་ཡོད་པའི་གི་ཐོན་སྐྱེད་དེ་ཚོ་ལ་ཚང་མ་གི་ཤུགས་ཡག་པོ་ཞིག་རྒྱག་གི་ནི། ད་ང་ཚོ་མ་འོངས་པ་ བདེ་ཐང་དང་དེང་རབས་བདེ་སྐྱིད་ལྡན་པའི་ཡུལ་ཤུལ་འཛུགས་སྐྲུན་བྱེད་ཐུབ་པ་ཁོ་ཐག་རེད། རྣམ་པ་ལྷན་རྒྱས་སྐུ་ཁམས་བཟང་། ང་ཡུས་ཧྲུའུ་ཁུལ་པར་ལེན་མཐུན་ཚོགས་ཀྱི་དྲུང་ཡིག་ཆེན་མོ་ཀུན་དགའ་ཚུལ་ཁྲིམས་ཡིན། ད་ལོ་ང་ཚོ་2025ལོ་ཀྲུང་གོའི་རི་སྐྱེས་སྲོག་ཆགས་པར་རིས་འགྲེམས་སྟོན་ཐེངས་གསུམ་པ་དེ་ཁ་རྩང་ང་ཚོ་རྒྱ་ཚེས་17ནས་འགོ་བཟུང་སྟེ་རྒྱ་20ནང་གི་ལས་ཀ་ལས་གི་ཡོད། ད་དེ་རིང་འདྲ་ཡིན་ན་ལས་ཀ་ཕལ་ཆེར་ཕྱེད་ཀ་ལྷག་ཙམ་སོགས་ཞོག་སོང་། ད་ནི་པར་རིས་ནང་དོན་འདྲ་ཡིན་ན་ཀྲུང་གོའི་རི་སྐྱེས་སྲོག་ཆགས་པར་རིས་འགྲེམས་སྟོན་ཟེར་པར་རིས་5000ཙམ་ནང་ནས་ནི་པར་100ཙམ་ཟིག་འདྲ་ཞིག་བཟོས་རེད། དེ་ག་ནང་བཞིན་རབ་མཛེས་མཚོ་སྔོན་ཆུ་འགོ་ཡུས་ཧྲུའུ་ཞེས་པའི་པར་ཡང་པར་རིས་1000ལྷག་ཙམ་ནང་ནས་ཡང་པར་100ཙམ་ད་ནི་གདམ་གསེས་བཟོས་རེད། དེ་ག་ནང་བཞིན་གྱི་ད་ནི་འབྲོང་གཡག་དར་མའི་པར་རིས་འགྲེམས་སྟོན་དང་། ང་ཚོ་དགེ་རྒན་ཆེན་མོ་རྒན་དབང་འདུས་ལགས་ཀྱི་སྒེར་གྱི་པར་རིས་འགྲེམས་སྟོན། དེ་ག་ནང་བཞིན་གྱི་དེ་ནས་ཀྲུང་གོ་རྒྱལ་ཁབ་ནས་པར་རིས་གྲགས་ཅན་དེ་འདྲའི་མི་སྣ་མང་པོ་ཞིག་གི་དེ་ནས་པར་རིས་བརྩམས་ཆོས་བདམས་ནས་པར་རིས་2000ལྷག་ཙམ་ཅིག་དེ་ན་ལ་ད་ལོ་འགྲེམས་སྟོན་ཟེར་ལས་ཆགས་ཀྱི་དེ་འདྲ་འདྲ་ཅིག་རེད། ད་ནས་ང་ཚོ་ད་ཀྲུང་གོ་རི་སྐྱེས་སྲོག་ཆགས་པར་རིས་འགྲེམས་སྟོན་ཟེར་ད་མིང་གྲགས་ཆེན་དེ། ང་ཚོ་དགའ་སྐྱིད་ཀྱི་མདོག་ཐོག་དགོས་པའི་རྒྱུ་མཚན་ཅི་རེད་ཟེར་ན། དེ་ལ་དོན་དག་མང་པོ་ཟིག་ཡོད་ཀྱི་རེད་དྲན་གྱི་ཡོད། གཅིག་ནི། དེ་ནི་རི་སྐྱེས་སྲོག་ཆགས་ཀྱི་ཕ་ས་དང་ལྷག་པར་དུ་མཛེས་ཤིང་ལྟ་ན་སྡུག་པ་གི་རི་ཆུ་ཐང་གསུམ། དེ་ནང་བཞིན་གྱི་ཆུ་འགོ་གསུམ་དང་ཁུ་ནུ་རི་བོ་ལ་སོགས་པ་གི་རི་བོ་སྐད་གྲགས་ཅན། འོ་ད་དེ་དག་ལ་སོགས་པ་ཐམས་ཅད་ང་ཚོ་གནས་འདི་ལ་འདུས་ཡོད་དུས། དེ་ནི་ང་ཚོ་གི་ཡང་མིང་ཀྲུང་གོ་རི་སྐྱེས་སྲོག་ཆགས་ཟེར་བའི་མིང་སྐད་གྲགས་ཅན་དེ་ཐོབ་དགོས་ཀྱི་རྒྱུ་མཚན་ཡང་དེ་ཡིན་གྱི་རེད་དྲན་གྱི་ཡོད། ཀྲུང་གོའི་རི་སྐྱེས་སྲོག་ཆགས་པར་རིས་འགྲེམས་སྟོན་གྱི་མཛད་སྒོ་དེ། དེ་ནས་2025ལོ་ཟླ་བ་དང་པོའི་ཚེས་པ་24ནས་དགོང་མོ་ཆུ་ཚོད་8ཙམ་ནས་འགོ་བཙུགས་ཀྱི་རེད། དེ་ནས་དེའི་ཁ་ས་ན་ལ་རྒྱལ་ཕྱི་ནང་ནས་ཕེབས་འོང་པ་གི་དེ་ནས་དབུ་ཁྲིད་མང་པོ་ཞིག་དང་དེ་ག་ནང་བཞིན་གྱི་དགེ་རྒན་སྐད་གྲགས་ཅན་མང་པོ། ལྷག་པར་དུ་པར་རིས་ལ་དགའ་བ་དང་དུང་བ་ཡོད་པ་གི་དེ་ནས་རྒྱལ་ཕྱི་ནང་གི་པར་རིས་ཀྱི་འགྲེམས་སྟོན་ཁང་ནས་པར་མང་པོ་བཟོ་མྱོང་བའི་དགེ་རྒན་མང་པོ་ཞིག་དེ་ཁ་ལ་ཕེབས་འོང་རེད། དེ་མ་ཚད་པ་ང་ཚོ་ས་གནས་འདི་ལྟར་ནས་གླུ་དང་བྲོ་གཞས་ལ་སོགས་པ་གི་རྩེད་མོ་ཡང་ཕུན་སུམ་ཚོགས་པ་ཟིག་བྱེད་ཀྱི་ཡོད་རེད། དུས་རྒྱུན་དུ་ཞེ་སྡང་དང་ཁོང་ཁྲོ་ལངས་ན། མིའི་དབུགས་འབྱིན་རྔུབ་བྱེད་ཚད་ཇེ་མགྱོགས་སུ་འགྲོ་བའི་རྐྱེན་གྱིས། གློ་བ་སྐྲང་བ་དང་དབུགས་འཚང་བ། ལུ་བ་སོགས་ཀྱི་གློ་བའི་ནད་འདྲ་མིན་འབྱུང་བའི་ཉེན་ཁ་ཆེན་པོ་ཡོད་པས་མ་ཟད། མིའི་བདེ་ཐང་ལ་ཡང་གནོད་པ་ཆེན་པོ་ཡོད་འདུག། དེ་བའི་རྐྱེན་གྱིས་དོན་དག་གང་འདྲ་ཞིག་ཐུག་ཡང་བྱ་བ་ཅི་འདྲ་ཞིག་ལ་འཕྲད་ཀྱང་ཞེ་སྡང་དང་ཁོང་ཁྲོ་ལངས་ཤུགས་དོ་ཟེར་རྒྱུ་དེས་མིའི་བདེ་ཐང་ལ་ཡང་ཕན་ཐོགས་ཆེན་པོ་ཞིག་ཡོད་འདུག། ཡ་ཤི་ཉིན་ནང་དོ་ཟ་སྤྲོ་མོ་དགོས་ས་འགི་གོ། ཡང་མགོ་གཡོག་མགོ་སྐོར་བྱེད་ལ་གསར་པ་བཟོ་ཟེར་མྱི་མང་པོ་ཟིག་མགོ་གཡོག་ཚར་ལེ་རེད་ཟེར། མ་རྩ་ཁྱོད་ཚོ་ཕྱི་རྒྱལ་ནས་ཁ་པར་གཏོང་ཡོང་བ་མགོ་སྐོར་ཞིག་བྱེད་ཨེ་མྱོང་། སྔོན་ཆད་འདྲ་ཡིན་ན་ཕྱི་རྒྱལ་གི་ཁ་པར་ཨང་གྲངས་དེ་ངའི་རོགས་ཀྱི་ཨང་གྲངས་དང་འདྲ་ལེ་མ་རེད། དེ་མ་ཟད་སྤྱི་བདེ་ལས་ཁུངས་ཀྱིས་དུས་རྒྱུན་དུ་མགོ་གཡོག་མགོ་སྐོར་བྱེད་ལུགས་དེ་ཚོ་དྲིལ་སྒྲོག་བྱེད་འདུག་དུས་མྱི་མང་ཤོས་ཟིག་ཨང་གྲངས་ཚ་པོ་མ་གི་ཁ་པར་འདྲ་གཏོང་ཡོང་དུས་མགོ་གཡོག་མགོ་སྐོར་བྱེད་མཁན་ཡིན་ཨེ་ཡོང་བསམ་ནས་དོགས་ཟ་བྱེད་ཤེས་ལེ་རེད། ཡིན་ཡང་ད་ལྟ་བཟོ་དུས་ལྟས་ངན་དེ་ཚོ་གི་སྒྲིག་ཆས་གསར་པ་ཟིག་ལས་ཡོད་ཟེར། སྒྲིག་ཆས་དེ་བེད་སྤྱད་འདི་ནས་ཕྱི་རྒྱལ་ནས་མི་ཁ་པར་གཏོང་ཡོང་དུས་ཁྱོད་ཁ་པའི་ངོ་ལ་ངའི་རོགས་ཀྱི་ཁ་པར་ཨང་གྲངས་ཤོག་བལྟས་འདུག་ལེ་རེད། ངའི་རོགས་ཀྱི་ཨང་གྲངས་ཡིན་ལེ་རེད་དུས་ད་མྱི་མང་ཤོས་ཟིག་སེམས་བདེ་ལེ་འདྲ་རེད་དམ་ལེ་འདྲ་རེད་ཤོག་དེ་ནས་བློ་ཁེལ་ཡིད་ཆེས་ནས་མགོ་སྐོར་ཤོར་འགྲོ་སོང་། དེ་བྱས་དུས་མྱི་ངོ་མི་ཤེས་ཟིག་གི་ཁ་པར་ཡོང་ནས་ཁྱོད་དངུལ་མཛོད་རྐུ་ཤོར་དུ་སྒོར་མོ་ཟིག་ཡིན་རྒྱུ་འོ་ཟེར་ལེ་འདྲ་དང་། ཡང་མིན་ན་ཁྱོད་གནམ་གྲུ་འཕུར་ཐག་ཆོད་ཐལ་ཟེར་ལེ་འདྲ། ཡང་ན་ཁྱོད་ཉོ་ཟན་ཅོག་ལག་དེ་རྐུ་ཐག་འོ་ས་མིན་ག་ཁྱོད་སྒོར་མོ་དེ་དངུལ་མཛོད་ནང་ལ་རྐུ་ཡོང་ཟེར་ལེ་འདྲ། དོན་ཐོག་རྩ་བ་བྱས་དུས་སྒོར་མོ་རྐུ་ཤོག་ཟེར་ལེ་འདྲ་སྐད་ཆ་བཤད་སོང་ནི་རོགས་ཁ་གདོང་གྲོགས་རྣམ་པ་གི་དོན་དག་འོ་མ་རེད་དུས་སུ་རིང་གི་ཅི་རིང་གི་ལྟ་ཡག་ལྟོ་ཡག་བྱས། ཨ་རི་སོ་སོ་མཛོ་མོས་སྐྱེ་ལྡོག་ཟེར་ལེ་འདྲ། ཟ་མ་པ་ཐང་མ་པ་ནས་འཕྲོག་སུག་ནོར་སུག་བྱས་དེ་ཟིག་གི་སྒོར་མོ་དེ་ཚོ་དགྲ་ལོག་ལ་ཤོར་ས་འགི་གོ། ངས་དོན་དག་འདི་ཁ་རོག་ཁུ་མེད་ལུ་མེད་ཟེར་ནས་བཤད་འདུག་ལེ་མིན། ཟླ་བ་ལྔ་པའི་ནང་ནས་ཟི་ལིང་གྲོང་ཁྱེར་ཆོས་ལྡན་མྱུལ་ཞིབ་རུ་ཁག་གིས་དེ་འདྲའི་སྒྲིག་ཆས་བེད་སྤྱད་འདི་ནས་མགོ་གཡོག་མགོ་སྐོར་བྱས་འདུག་མཁན་གྱི་ཉེས་ཅན་མི་སྣ་ཟིག་བཟུང་འདུག་ག་དེའི་རྐྱེན་གྱིས་སྐད་ཆ་འདི་བཤད་ལེ་ཡིན། ང་ནི་ཁྲི་འདུ་རྫོང་གི་རྟ་རྩལ་ཚོགས་པ་སོང་ཡིན། དེ་ནས་ཟླ་བ་བདུན་པའི་ཚེས་26གི་ཉིན་ཁ་རྒྱུག་རྟ་རྒྱུག་རྒྱུ་དང་དེ་མ་ཚད་ཀྱི་བདུན་གི་ཉིན་ཁ་གོམ་རྟ་རྒྱུག་རྒྱུ་རེད། དེ་ལྟད་མོ་ཡག་པོ་ལྟ་རྒྱུ་རེད། ཚང་མ་དེ་ལྟར་དུ་ཕེབས་པར་དགའ་བསུ་ཞུ། ཨོ། ད་ངེད་ཚང་འདྲ་ཡང་ཧ་ཅང་དེ་ཤེས་རྫ་ཞིག་ཁོ་སྲང་ལམ་ཐེན་ཆེ་ཁོང་གི་མངའ་འོག་བཟོ་དགོས་འདི་འདྲ་དགའ་ལྡན་རྟ་རྩལ་ཚོགས་པ་ཚང་གི་ཨོ་རྟ་རྩལ་བ་བཟོ་དགོས་རྩེད་མོ་རྩེ་མཁན་བཟོ་དགོས་ད་དེ་འདྲ་ཟིག་གི་ཨོ་ཚོགས་པ་ཟིག་ཡིན། དེ་ནས་དེ་འདྲ་ཡང་ཧ་ཅང་དེ་ཤེས་ངོ་ཚང་སྤྱི་ཟླ་6་པའི་གི་ཚེས་པ་30་འགོ་འཛུགས་ནས། ཨོ་ད་ཞག་མ་20་རྩ་ཁ་ཡག་གི་ཚེ་ལ་བཟོ་དགོས་རྟ་རྩལ་གི་སྦྱོང་བརྡར། ཨོ་དཔེ་མི་སྲིད་པ་བཟོ་དགོས་ད་དེ་འདྲ་ཟིག་ཚེ། ཨོ་དཀའ་ལས་རྒྱག་བཟོ་དགོས་ད་དེ་འདྲ་ཟིག་ཚེ་དེ་ཆེ། ཨོ་ཡུལ་ཤུལ་མི་མང་གི་བཟོ་དགོས་ད་ལྟད་མོ། ཨོ་དེ་ཡང་ཅིག་གི་ཆེད་དུ་བཟོ་དགོས་ང་ཚོ་དེ་འདྲ་ཚེ་ཡོད། དེ་ནས་དེ་ལ་ཨོ་ལྟད་མོ་གཟིགས་མོ་བ་རྣམ་པ་འདྲ་ཡང་ཧ་ཅང་དེ་ཤ། ཨོ་སྤྱི་ཟླ་7་པའི་གི་ཚེས་པ་26་ཉི་མ་འདྲ་ཡིན་ན་རྒྱུག་རྟ་གི་འགྲན་བསྡུར་རེད་འདུག་ག་དེ་ལ་བཟོ་དགོས་ན། ཨོ་སྤྱི་ཟླ་7་པའི་གི་ཚེས་པ་27་ཉི་མ་འདྲ་ཡིན་ན། ཨོ་རྐང་རྟ་གི་འགྲན་བསྡུར་རེད་འདུག་ག་དེ་ནས་གཟིགས་མོ་བ་རྣམ་པ་ཚང་མ་དེ་བཟོ་དགོས་ན། ཨོ་དེ་ལྟར་དུ་ཕེབས་པ་དགའ་བསུ་ཞུ། ནམ་རྒྱུན་འཚོ་བའི་ཁྲོད་དུ་མི་མང་པོ་ཞིག་གིས་སྐྲ་ལ་འགྱུར་ཚ་བཟོ་བ་དང་སྐྲ་ཚོས་རྒྱག་ནས་སྐྲ་ཡི་ཁ་དོག་འདྲ་མིན་ལ་བསྒྱུར་བཞིན་ཡོད་པ་རེད། མ་གཞི་དེང་དུས་དེ་འདྲ་བཟོ་བྱེད་ཀྱི་སྨན་ནམ་ཡང་ན་རྫས་འགྱུར་གྱི་རིགས་དེ་བདེ་ཐང་གི་ཕྱོགས་སུ་འབད་བརྩོན་བྱ་བཞིན་ཡོད་མོད། འོན་ཀྱང་ད་དུང་གཟུགས་པོའི་བདེ་ཐང་ལ་གནོད་འཚེ་ཡོད་པ་རེད། དེར་བརྟེན་རབ་ཡིན་ན་རང་ཉིད་ཀྱི་བདེ་ཐང་གི་ཆེད་དུ་སྐྲ་འགྱུར་ཚ་མི་བཟོ་བའམ་སྐྲ་ཚོས་མ་བརྒྱབ་ན་དགའ་རྒྱུ་རེད། ཆུ་ལོག་སྔོན་འགོག་གི་ཤེས་བྱ་འདི་རྒྱུས་ལོན་ཡག་པོ་བྱེད་རོགས། རླུང་འཚུབ་དྲག་པོའི་གནམ་གཤིས་ཡང་ཡང་འབྱུང་སྲིད་པས། གློ་བུར་དུ་ཐལ་དྲགས་པའི་གནམ་གཤིས་ངན་པ་སོང་སྐབས་ཇི་ལྟར་རང་སྲུང་གི་རྒྱུན་ཤེས་ཁོང་དུ་ཆུད་པར་བྱས་ནས་རང་སྲུང་གི་ནུས་པ་མཐོར་འདེགས་གཏོང་དགོས། ཆུ་ལོག་སྔོན་འགོག་དང་གེགས་སེལ་གྱི་ཚན་རིག་ཁྱབ་གདལ་ཤེས་བྱ་འདི་དག་ངེས་པར་དུ་བློ་ལ་བརྟན་པོར་འཛིན་དགོས། ཆུ་ལོག་སྔོན་འགོག་ས་དམའ་ས་ལ་གཡོལ་བ། ཆུ་ལོག་དང་འཕྲད་སྐབས་འཕྲལ་དུ་མཐོ་སར་སྤོ་དགོས། ཐོག་ཆར་གྱི་བདེ་འཇགས། གློག་འདྲེན་དངོས་པོ་དང་ཁ་བྲལ་ནས་ཐོག་གིས་བརྒྱབ་པ་སྔོན་འགོག་བྱེད་དགོས། བདེ་འཇགས་ཀྱི་ཉེན་བརྡ། ཉེན་བརྡའི་མཚོན་རྟགས་ལ་དོ་སྣང་བྱས་ནས་ཉེན་ཁ་ཆེ་བའི་ས་ཁོངས་ལ་གཡོལ་དགོས། དྲག་ཆར་གཟབ་ལུགས། སྒོ་དང་སྐར་ཁུང་རྒྱག་པ། གློག་ཁང་དང་སོལ་རླངས་ཀྱི་སྒོ་རྒྱག་པ། བདེ་འཇགས་ངང་རླངས་འཁོར་གཏོང་བ། ཆུ་ཆེ་ས་ལ་གཡོལ་བ། ཉེན་ཁ་ཆེ་བའི་ས་ཁོངས། རི་ཉིལ་བ་དང་ས་རྡིབ་པ། འདམ་རྫབ་ཤོར་བ་བཅས་དང་ཁ་བྲལ་དགོས། ཞག་རྩི་སྤྲིན་འཁོར། གནམ་གཤིས་ལ་དོ་སྣང་བྱེད་པ། ཆུ་ལོག་སྔོན་འགོག་གི་དངོས་རྫས་གསོག་ཉར་བྱེད་པ། ཆུ་ལོག་སྔོན་འགོག་གི་ཤེས་བྱར་སློབ་སྦྱོང་བྱེད་པ། ཉེན་ཁ་འཕྲད་ན་གཞན་གྱི་རོགས་སྐྱོབ་ཐོབ་པར་རེ་བ་ཞུ། ང་ནི་འབྲི་སྟོད་རྫོང་རི་སློབ་འབྲིང་གི་སློབ་མ་ཆོས་དབྱིངས་དབང་མོ་ཡིན། ངས་དེ་རིང་ཁྱེད་རྣམ་པ་ལ་ངོ་སྤྲོད་བྱེད་རྒྱུའི་དཔེ་ཆ་ནི། བྱམས་པའི་སློབ་གསོ་ཞེས་པའི་དཔེ་ཆ་འདི་ཡིན། དཔེ་ཆ་འདི་དགེ་རྒན་ཚོས་བལྟས་ན་ཡག་པོ་འདུག་དེ་ནས་སློབ་མ་ཚོས་བལྟས་ན་ཡང་ཡག་པོ་འདུག་དེ་རྒྱུ་མཚན་ཅི་རེད་ཟེར་ན། དཔེ་ཆ་འདི་ཁ་གསལ་བ། དེ་ནས་གོ་བདེ་བ། དེ་ནས་ནང་དོན་ཕུན་སུམ་ཚོགས་པ་ཅན་རེད་ད། དེ་ནས་ང་ཚོ་དཔེ་ཆ་ལ་སློབ་སྦྱོང་བྱས་ན། ང་ཚོ་སློབ་གསོ་ཡག་པོ་ཐོབ་ཀྱི་འདུག་དེ་ནས་གནས་ལུགས་མང་པོ་ཧ་གོ་གི་འདུག་དེ་འོག་གི་ཁྱེད་རྣམ་པ་དཔེ་ཆ་འདི་ལ་གཟིགས་པ་དགའ་བསུ་ཞུ། ད་དུང་ངས་བོད་ཀྱི་གཏམ་དཔེ་རིག་པའི་འཇུག་སྒོ་ཞེས་པའི་དཔེ་ཆ་འདི་ལ་བལྟས་པ་ཡིན། འདི་ནང་གི་གཏམ་དཔེ་ཁ་ཤས་ཤིག་ཁྱེད་རྣམ་པ་ལ་སྙན་ཞུ་ཞུ་རྒྱུ་ཡིན། བཟང་ལ་བཟང་ལན་མེད་ན་བཟང་པོ་ཇེ་ཉུང་། ངན་ལ་ངན་ལན་མེད་ན་ངན་པ་ཇེ་མང་། ཕ་མ་ལ་བློ་མ་ལོག་ཉི་མ་ལ་རྒྱབ་མ་གཏད། ཕ་ཡི་ལུགས་བསམ་བགྱིས་ཀྱང་ཕ་གི་ལུགས་བསམ་མ་བགྱིས། གཅིག་བདའ་ལས་རང་གིས་མི་ཚོར་རྡོ་བདའ་ལས་མྱི་ཡིས་མི་ཤེས། མྱི་མི་ཟ་རྒྱུ་མནའ་ཁྱི་མི་ཟ་རྒྱུ་བཅས། གཏམ་བཟང་། གཏམ་བཟང་། གཏམ་བཟང་པོ་རྣའི་བུ་རམ་རེད། དེ་ཉོན་དང་གྲོ་ཁ་རང་ལ་འཁོར། ཡ་གྲོགས་པོ་རྣམ་པ། ད་སྤྱི་ཟླ་7་པའི་ཚེས་25་ཉིན་འདྲ་ཡིན་ན་ང་ཚོ་ཡུལ་ཤུལ་བོད་རིགས་རང་སྐྱོང་ཁུལ་རྟ་རྒྱུག་འགྲན་ཚོགས་ཀྱི་ཉིན་དང་པོ་དེ་རེད། དེ་ལས་ངན་ཆོས་འདྲ་ཡིན་ན། དེ་ཉིན་མོ་འགོ་ཚུགས་མཛད་སྒོ་གི་སྐབས་སུ་ནང་ལ་ལྟད་མོ་ལྟ་ཡི་འགྲོ་དགོས་ན་འཛིན་བཟུང་མེད་ན་ཐོན་མ་རེད་ལེ། འདི་སྤོ་ཅི་འདྲ་ཡིན་ན་འཛིན་བཟུང་དགོས་ཤིང་མང་གི། ནང་ལ་ལྟད་མོ་ལྟ་ཡི་སུ་འགྲོ་བསམ་ན་འགྲོ་ཆོག་ཤིང་གི། རེད། དེ་འོ་ན་ད་དེ་ཉིན་མོ་ཆུ་ཚོད་8་སྔོན་ནས་ནང་ལ་འཛུལ་ཡོད་དུས་ལྟ་གི་དགའ་ས་ཨང་གི་མ་གཏོགས། དེ་ལས་སུ་ཚ་རེད་སོང་ན། དེ་ལས་འདི་ལ་མི་མང་གི་འཚང་ཁ་རྒྱས་དེ་ནས་ནང་ལ་མི་ཐོན་ཟེར་བ་རེད་ཡང་ཤེས་ལེ་མ་རེད། དེ་ལས་འདི་ན་མ་སུ་གོང་སྔོན་ནས་རང་རང་སོ་སོའི་ཁ་པར་ནང་ནས་གནམ་གཤིས་སྔོན་བརྡ་ལ་དོ་ཁུར་གྱིས་ཀྱིས། རྒྱ་ལ་ག་ས་དེ་ཉིན་མོ་སྐྱེ་མེད་འདི་མེད་གནམ་ཡག་ས་གི་སང་ཟིག་ཡོད་ན། རང་རང་སོ་སོའི་གི་གོས་དེ་ཅུང་ཟད་སག་གིས་ཉི་གདུགས་ཁུར་ནས་དགའ་ས་ཨང་གི། ཡང་མིན་ན་དེ་ཉིན་མོ་སྐྱེ་མེད་གནམ་སྡུག་ས་གི་སང་ཟིག་ཡོད་ན། གོས་ཟིག་ཅུང་ཟད་ཐུག་ཀྱིས་དེ་ནས་ཆར་གདུགས་ཁུར་ནས་དགའ་ས་ཨང་གི། དེ་ཐད་ནས་རང་རང་སོ་སོའི་མཉམ་འཇོག་གྱིས། དེ་ལས་འདི་ནས་ལྟད་མོ་ལྟ་ཚོ་རང་རང་སོ་སོའི་ཁྱིམ་ལ་དགའ་དགའ་སྤྲོ་སྤྲོ་ལོག་འགྲོ་བའི་སྐབས་སུ། ཁྱེད་ཚོ་གི་འགྲོ་ས་འདུག་རྒྱུ་དང་ལ་འདི་ནས་ཕོག་སོང་དུ་ཨུ་ཟི་སོང་ཟིག་དེ་འདྲ་ཟེར་མ་ཞོག་རང་རང་སོ་སོའི་ཉོ་ལུགས་དེ་རང་རང་སོ་སོ་ཡག་པོ་ཡག་སྒང་འགྲོ་རོགས་གྱིས། དེ་ལས་འདི་ལ་ལྟད་མོ་ལྟ་ཡི་ཡོང་མཁན་རྣམས་ཀྱིས་ཕར་འགྲོ་ཚུར་འོང་ཟེར་བའི་སྐབས་སུ་འགྲིམ་འགྲུལ་གྱི་ཐད་ནས་མགོ་ཐོན་ལངས་འགྲོ་ཟེར་རྒྱུ་དེ་སྐྱེ་མེད་འདི་མེད་གཙོ་ཆེ་ལེ་རེད། ཡ་གྲོགས་པོ་རྣམ་པ་ད་ཚང་མ་ཚེ་རིང་ལོ་བརྒྱ། ང་ཚོ་ནན་ཅིང་ན་ཡོན་ཚ་མཉམ་ལས་ཁང་དེ་ནས་གཙོ་བོ་འདྲ་རྒྱུ་ཆ་ཐོན་རྫས་དེ་ཚོ་ཅི་ལས་ནི་ད་ལྟ་འདག་ཁུ་ལས་ཧ་ལས་རེད། འདག་ཁུ་འདི་ཡིན་ན་འགའ་ཡིན་དང་མི་འདྲ་ལས་དེ་ནས་གོང་ཚད་སྟབས་བདེ་ལས་དེ་ནས་རང་སོ་གི་སྤྱི་ཚོགས་ཀྱི་ཐོག་བདེ་ཐང་ལ་བསམ་བློ་བཏང་ན་དེ་ནས་ལུས་པོ་རེད་ལ་སོགས་པ་ལ་དེ་ཚོ་ལ་གནོད་པ་མེད་ལས། དེ་ད་ལྟ་འདི་ཡིན་ན་འགའ་གི་ནང་ཆེན་རྫོང་རེད་རེད་ཡུལ་ཤུལ་ཀྲུའུ་ཁ་ཡ་རྫོང་ཁག་སོ་སོ་རེད་ས་ཆམ་དང་དངོས་གནས་རེད་ཕར་མགོ་ལོག་རེད་དཀར་མཛེས་རེད་ཚང་མ་དེ་ལ་ཕར་སྡེབ་ཚོང་ཚང་མ་ཁྱབ་བསྒྲགས་བྱས་ཚར་ལས་དེ་མ་ཚད་གི། གཙང་གསུམ་ཡུལ་ཤུལ་ན་གནས་པའི་གྲོགས་པོ་ལྷན་རྒྱས་དང་རྒྱལ་ཡོངས་སོ་སོ་ནས་ཕེབས་པའི་ཡུལ་སྐོར་བ་ལྷན་རྒྱས་ཚང་མ་སྐུ་ཁམས་བཟང་། གྲོགས་པོ་རྣམ་པ། ང་ཚོ་ཚང་མ་ཤེས་གསལ་ལྟར་དུ་དེ་རིང་ཁ་སང་འདྲ་ཡིན་ན་རང་ཁུལ་གྱི་ཡུལ་སྐོར་དུས་ཚིགས་དང་རྟ་རྒྱུག་འགྲན་ཚོགས་ཀྱི་མཛད་སྒོ་རབ་དང་རིམ་པ་སྤེལ་བཞིན་པའི་སྒང་ཡིན། དེའི་ཐོག་རྒྱ་ལམ་སྤྱི་ཐད་ཀྱི་རྒྱུ་སྐད་དང་རིན་པོ་ཟེར་བཞིན་པའི་རྐྱེན་གྱིས་ཡུལ་སྐོར་བ་ཇེ་མང་དང་རླངས་འཁོར་ཇེ་མང་དུ་འགྲོ་བཞིན་པའི་རྐྱེན་གྱིས། རབ་མཛེས་མཚོ་སྔོན་གཙང་གསུམ་འབྱུང་ཡུལ་གྱི་ཐུན་མོང་མ་ཡིན་པའི་མཛེས་ལྗོངས་དང་སྤྱི་ཚོགས་རིག་གནས་ཇེ་ལེགས་སུ་གཏོང་དགོས་པའི་ཆེད་དུ། ང་ཚོ་ཚང་མ་ཐུགས་ལ་འཛིན་དགོས་པའི་དོན་ཚན་འགའ་སྒྲོག་རྒྱུ་ཡིན། འགྲིམ་འགྲུལ་བདེ་འཇགས་ནི་མི་དམངས་ཀྱི་ཚེ་སྲོག་བདེ་འཇགས་དང་སྤྱི་ཚོགས་ཀྱི་བརྟན་ལྷིང་ད་དུང་དཔལ་འབྱོར་ཡར་རྒྱས་ཡོང་བའི་སྒུལ་ཤུགས་ཡིན་པས་རྣམ་པ་ཚོ་འགྲིམ་འགྲུལ་སྒྲིག་ལམ་བརྩི་སྲུང་བྱེད་རོགས། རང་བྱུང་ཁམས་ཆེན་མོ་ནི་ང་ཚོ་མིའི་རིགས་ཀྱི་ཁྲ་ཆུང་མིག་ལྟ་བུ་ཡིན་པས་གད་སྙིགས་གང་བྱུང་དུ་མི་གཡུག་པ་དང་གཙང་སྦྲ་རྒྱུན་འཁྱོངས་བྱེད་རོགས། སྒ་སྐྱེ་རྒུ་མདོ་འདྲ་ཡིན་ན་རིག་གནས་ཀྱི་ཕ་ས་ལོ་རྒྱུས་དང་ལྡན་པའི་གནས་མཆོག་ཞིག་ཡིན་པས་དེ་ནས་གནས་འདི་ནས་ཡུལ་སྲོལ། གྲོགས་པོ་རྣམ་པ་ཁམས་བཟང་། ང་ད་ལྟ་ཡོད་ས་ནི་ཡིན་ནི་ཡུལ་ཤུལ་གྱི་གེ་སར་མདུན་ཐང་ན་རེད། ད་ང་ཚོ་ཚང་མས་ཤེས་གསལ་ལྟར་དུ་ལོ་རེ་རེ་གི་རྒྱལ་སྤྱིའི་རི་སྐྱེས་སྲོག་ཆགས་ཀྱི་པར་ལེན་འགྲན་བསྡུར་གྱི་མཛད་སྒོ་དེ་ཟླ་བ་7པའི་ཚེས་པ་24ཉིན་གྱི་དགོང་མོ་ཆུ་ཚོད་8དུ་ནི་གེ་སར་མདུན་ཐང་ནས་སྤེལ་རྒྱུ་རེད། དེ་ཡིན་དུས་ད་ཉི་མ་འདི་དག་གི་རིང་ལ་ལས་བྲེལ་མི་སྣ་རྣམས་ཀྱིས་འགྲན་བསྡུར་ཟེར་རྒྱུ་གི་པར་རིས་དེ་ཚོ་ཡང་བཤམས་རྒྱུ་ལ་སོགས་པ་ད་འབྲེལ་ཡོད་ཀྱི་ལས་ཀ་དེ་ཚོ་ལས་བཞིན་པའི་སྒང་རེད། དེས་ན་ད་ལྟ་ང་ཚོ་འགྲོ་འདི་ནས་ད་ཁོང་ཚོ་གྲ་སྒྲིག་བྱེད་བཞིན་པའི་རྣམ་པ་ལ་རྒྱུས་ལོན་བྱ་ཟེར། ཚོགས་སྐད་ནས་ཡང་མགྲོན་པོ་རྣམ་པ། ཟླ་བ་7པའི་ཚེས་པ་24དགོང་མོ་ཆུ་ཚོད་8སྟེང་ནས་ང་ཚོ་གཙང་གསུམ་འབྱུང་ཡུལ་ཆུ་འགོ་ཡུལ་ཤུལ་གེ་སར་མདུན་ཐང་འདི་ནས་མཇལ་ཡོང་། དུས་རྒྱུན་དུ་ཞེ་སྡང་དང་ཁོང་ཁྲོ་ལངས་པ་ཡིན་ན་མཆིན་པ་ལའང་གནོད་པ་ཆེན་པོ་ཡོད་དེ། དཔེར་ན་ཁོང་ཁྲོ་ལངས་ན་ཡིད་སྐྱོ་བའི་གནས་ཚུལ་འོག་མིའི་མཆིན་རླུང་མི་རྒྱུ་བ་དང་མཆིན་མཁྲིས་མི་བདེ་བ། མཆིན་ངོས་ན་བ་སོགས་ཀྱི་ནད་སློང་བ་ཡིན་པས། རྟག་པར་ཞེ་སྡང་མེད། གྲོགས་པོ་ཚོ། ཁྱེད་རྣམ་པ་ཡིན་ན་ད་ང་ཚོས་ཐོག་མར་སྤྱི་ཚོགས་ལ་འགྲིམ་ལས་ཞུགས་བྱེད་པའི་སྐབས་སུ་ལ་ཉམས་མྱོང་མེད་པའི་གི་དཀའ་ལས་དང་ཡང་ན་ལས་དོན་བྱེད་ས་མི་ཡང་སྒོར་མོ་མི་འདང་བའི་གི་དེ་འདྲ་གི་སེམས་ཚབ་དང་དཀའ་ལས་འཕྲད་མྱོང་། རེད། ད་དེ་རིང་གི་བརྙན་ཐུང་འདིའི་བརྒྱུད་ནས་རྣམ་པ་ཚོ་ལ་ཞུ་བསམ་གྱི་དེ་ག་རེ་ཡིན་ཟེར་ན། ང་ཚོས་ལས་དོན་བྱེད་པའི་སྐབས་སུ་ལ་ཁ་གསབ་རོགས་དངུལ་ལེན་རྒྱུ་ཡོད་པ་དང་། ལས་ཞུགས་ལྟ་སྦྱོང་སྐབས་སུ་ལ་ཡང་སྒོར་མོ་ལེན་རྒྱུ་ཡོད་པ། ད་དེའི་སྐོར་གྱི་སྲིད་ཇུས་འགའ་འགྲེལ་བཤད་བྱེད་བསམ་གྱི་ཡིན། དེ་ན་ཐོག་མར་འགྲེལ་བཤད་བྱེད་རྒྱུ་དེ་ག་རེ་ཡིན་ཟེར་ན། ང་ཚོས་ལས་ཞུགས་ལྟ་སྦྱོང་སྐབས་སུ་ལ་ཁ་གསབ་རོགས་དངུལ་ལེན་རྒྱུ་གི་ད་དེའི་སྐོར་གྱི་སྲིད་ཇུས་དེ་འགྲེལ་བཤད་བྱེད་རྒྱུ་ཡིན། དེ་ནས་ཁ་གསབ་རོགས་དངུལ་དེ་མི་ག་ཚོད་ཀྱིས་ལོངས་སུ་སྤྱོད་ཆོག་ནི་རེད་ཟེར་ན། ལོ་16ནས་ལོ་24བར་གྱི་ན་གཞོན་ལས་ཀ་མེད་པ་དང་ལས་ཀ་ཤོར་སོང་བ། ཡང་ན་ང་ཚོས་འབྲིང་རིམ་ལས་རིགས་ལག་རྩལ་ནས་མཐར་ཕྱིན་ཡོད་པ་དང་། སློབ་ཆེན་ནས་མཐར་ཕྱིན་ཡོད་པ་གི་ད་སློབ་མ་དེ་ཚོ་ལོ་2ནང་ནས་ལས་ཀ་རག་མེད་པ་དང་། མིག་སྔར་ཡིན་ན་ལས་རིགས་སོ་སོ་གི་ད་ང་ཚོས་ལས་ཞུགས་ལྟ་སྦྱོང་གི་ལས་གནས་ཐོག་ནས་ལས་ཀ་བྱེད་བཞིན་པ། ད་དེ་འདྲ་གི་མི་རྣམས་ཀྱིས་ད་ཁ་གསབ་རོགས་དངུལ་དེ་ལོངས་སུ་སྤྱོད་ཆོག་ཡོད་པ་རེད། གཉིས་པ་ཡིན་ན་ཚད་གཞི་ད་སྒོར་མོ་ག་ཚད་ཡོད་རེད་ཟེར་ན། དང་པོ་ཡིན་ན་ང་ཚོས་གི་ད་ལས་ཞུགས་ལྟ་སྦྱོང་གི་དུས་ཚོད་དེ་ཡར་གང་ཚར་དུས། དེ་ནས་ཁྱེད་རང་མུ་མཐུད་ནས་ད་ལས་ཀ་དེ་ལས་གནས་དེའི་ཐོག་ལ་འདུག་ནས་ལས་ཀ་ལས་ཆོག་ཟེར་བ་གི་དེ་འདྲ་གི་ཨང་གི་འཛིན་ན་ཆོག་ས་རེད། ད་བརྒྱ་ཆ་ཡིན་ན་30ནས་50། ད་དེ་བར་ཡིན་ན་ཟླ་རེ་ལ་སྒོར་མོ་700གི་ད་ཁ་གསབ་རོགས་དངུལ་ཞིག་ལེན་གྱི་ཡོད་པ་རེད། གཉིས་པ་ཡིན་ན་ད་ང་ཚོས་ལས་ཞུགས་ཀྱི་ལྟ་སྦྱོང་གི་དུས་ཀྱི་དུས་ཚོད་དེ་འགབ་ཚར་དུས་ཁྱེད་རང་ད་ མུ་མཐུད་ནས་ལས་གནས་དེའི་ཐོག་ལ་ལས་ཀ་ཟེར་ན་འདུག་ཆོག་ཟེར་བ་གི་དེ་གི་བརྒྱ་ཆ་ཡིན་ན་50་ཡིན་ན་ཡིན་ན་དེ་ནས་ཁྱེད་རང་ཟླ་རེ་ལ་སྒོར་མོ་10000་གི་ཁ་གསབ་རོགས་དངུལ་དེ་ལེན་ཆོག་པ་རེད། གསུམ་པ་ཡིན་ན་ཁྱེད་རང་ད་ལྟ་སྦྱོང་གི་དུས་ཚོད་དེ་འགལ་ཚར་ཡོད་པ་དང་། དེ་ནས་ལོ་10་ཡན་གྱི་ངལ་ལས་ཀྱི་ད་གན་རྒྱ་ཡི་གེ་དེ་ཡང་བཞག་ཡོད་པ། འཇོག་ཡོད་པ། དེ་ན་ཁྱེད་རང་ད་ང་ཚོའི་གི་ལས་ཞུགས་ཀྱི་ཐོ་འགོད་ཡང་བྱས་ཚར་ན་དེ་ནས་ཐེངས་མ་གཅིག་ལ་སྒོར་མོ་1000་གི་བྱ་དགའ་སྤྲད་ཀྱི་ཡོད་པ་རེད། ཡ་གྲོགས་པོ་ལྷན་རྒྱས་ཚོ་སྐུ་ཁམས་བཟང་། དེ་རིང་འདྲ་ཡིན་ན་གེ་སར་འདི་ཐོག་ནས་ལ་ད་ང་ཚོ་ཡུལ་ཤུལ་ཁུལ་གྱི་སྤྱི་ལོ་2025་ལོ་གི་ལས་གཏོད་བྱེད་པ་གི་ད་གྲུབ་འབྲས་འགྲེམས་སྟོན་དང་ཡང་ན་དེ་ནས་ཡུལ་དངོས་ནས་ལ་ལས་མི་བསྡུ་རུབ་བྱེད་པ་དེ་འདྲ་གསར་འགོད་ཟིག་སྤེལ་ཤེས་ད། དེ་ནས་གསར་འགོད་འདི་འདྲ་ཡིན་ན་དེ་རིང་ཉིན་རེ་ཉི་མ་འོད་ཟེར་མི་སྔ་འདྲ་ཡིན་ན་ད་ཅང་སུའུ་པེ་ཅིན་ཟི་ལིང་དེ་ལ་སོགས་པ་ས་ཆ་མང་པོ་ཟིག་ལ་འགྲོ་ས་གི་ལས་གནས་བདའ་སའི་ཁྱེད་རྣམ་པའི་གི་ལས་གནས་ནི་12983་འོད་ཟེར། དེ་ནས་ལས་རིགས་འདྲ་མི་འདྲ་ཡང་མང་པོ་གདའ། དེ་ཡིན་པའི་རྐྱེན་གྱིས་རང་རང་སོ་སོའི་གི་གཉེན་ཉེ་འབྲེལ་འདྲ་ཡོང་མིན་ན་གྲོགས་དགའ་ས་འདྲ། ད་དེ་འདྲ་གི་ལས་ཀ་ལས་ས་དང་ཡང་ན་ལ་ས་འགྲོ་ས་ཡང་ན་ད་ལྟ་འཇོན་མི་བསྡུ་རུབ་བྱེད་ས་གི་དེ་འདྲ་སྤྱི་གཉེར་ཁང་དང་ཡང་ན་ལས་ཁུངས་དེ་འདྲ་ལ་ད་འགྲོ་འདོད་སའི་མོས་པ་ཟིན་མཁན་འདྲ་འོ་ན་སི་འགྲོ་འདི་ནས་རྒྱུས་ལོན་སའི་སོང་དུ་ཆོག་ས་ད་ཚེ་རིང་ལོ་རྒྱ། ཡུལ་ཤུལ་ཁུལ་མཉམ་འབྲེལ་སྨྱན་སྦྱོར་ལྟེ་གནས་བོད་སྐད་འཕྲིན་ལམ་གྱི་གྲོགས་པོ་རྣམ་པ་ཚང་མ་སྐུ་ཁམས་བཟང་། ང་ནི་བདེ་ཐང་གི་དོ་དམ་པ་བདེ་ཆེན་བཟང་མོ་ཡིན། དེ་རིང་ཡུལ་འབྲོག་མང་ཚོགས་རྣམས་ལ་དོན་ལྔ་སྣོད་དྲུག་ཇི་ལྟར་སྲུང་སྐྱོབ་བྱེད་དགོས་པ་ཤེས་བྱ་ཁ་ཤས་ཤིག་མཉམ་སྤྱོད་བྱེད་རྒྱུ་ཡིན། ཚང་མས་དེ་ལ་མཐོང་ཆེན་བྱས་ནས་བརྙན་ལམ་དུ་གཟིགས་པར་འཚལ། དང་པོ་དོན་ལྔ་སྣོད་དྲུག་ཟེར་བ་ག་རེ་ཡིན་ཟེར་ན། དོན་ལྔ་ནི་ང་ཚོ་གི་སྙིང་དང་མཆིན་པ་དང་མཚེར་པ་དང་གློ་བ་དང་མཁལ་མ་དེ་ལྔ་ཡིན། སྣོད་དྲུག་ནི་མཁྲིས་པ་དང་རྒྱུ་མ། ཕོ་བ་དང་ལོང་ག་ལྒང་བུ་མདོ་གསུམ་དེ་དྲུག་ཡིན། དོན་ལྔ་ནི་སྲིབ་དང་སྣོད་དྲུག་ནི་སྙིང་ལྟ་བུ། དོན་ལྔ་ནི་ནང་དང་སྣོད་དྲུག་ནི་ཕྱི། ཕྱི་ནང་གཉིས་ཀྱི་འབྲེལ་བ་དང་སྙིང་ཕྱི་གཉིས་ཀྱི་འབྲེལ་བ་ཡོད། གཉིས་པ་འདྲ་ཡིན་ན་དུས་རྒྱུན་ནང་དེ་ལ་སྣོད་དེ་ཚོ་ག་འདྲ་ཞིག་གསོ་སྐྱོང་བྱེད་དགོས་ཟེར་ན། དཔྱིད་ཀ་དེ་ལ་མཆིན་པ་གསོ་སྐྱོང་བྱེད་ལས་དུས་ཚོད་ཡིན། མཆིན་པ་དང་མཁྲིས་པ་གཉིས་ནི་རྩ་ལམ་གཅིག་གི་ནང་དུ་མཉམ་སྤྱོད་གཏོང་དགོས་པས་མཉམ་དུ་གསོ་སྐྱོང་བྱེད་དགོས་པ། དབྱར་ཁ་ནི་སྙིང་གསོ་སྐྱོང་བྱེད་ལས་དུས་ཚོད་ཡིན། སྙིང་དང་རྒྱུ་མ་གཉིས་ནི་རྩ་ལམ་གཅིག་གི་ནང་དུ་མཉམ་སྤྱོད་གཏོང་དགོས་པས་མཉམ་དུ་གསོ་སྐྱོང་བྱེད་དགོས་པ། སྟོན་ཁ་ནི་གློ་བ་གསོ་སྐྱོང་བྱེད་ལས་དུས་ཚོད་ཡིན། གློ་བ་དང་ལོང་ག་གཉིས་ནི་རྩ་ལམ་གཅིག་གི་ནང་དུ་མཉམ་སྤྱོད་གཏོང་དགོས་པས་མཉམ་དུ་གསོ་སྐྱོང་བྱེད་དགོས་པ། དགུན་ཁ་ནི་མཁལ་མ་གསོ་སྐྱོང་བྱེད་ལས་དུས་ཚོད་ཡིན། མཁལ་མ་དང་ལྒང་བུ་གཉིས་ནི་རྩ་ལམ་གཅིག་གི་ནང་དུ་མཉམ་སྤྱོད་གཏོང་དགོས་པས་མཉམ་དུ་གསོ་སྐྱོང་བྱེད་དགོས་པ། དུས་བཞི་དེ་ལ་མཚེར་པ་གསོ་སྐྱོང་བྱེད་དགོས་པ། མཚེར་པ་དང་ཕོ་བ་གཉིས་ནི་རྩ་ལམ་གཅིག་གི་ནང་དུ་མཉམ་སྤྱོད་གཏོང་དགོས་པས་མཉམ་དུ་གསོ་སྐྱོང་བྱེད་དགོས་པ། གསུམ་པ་ནི་དེ་ཚོ་བདེ་ཐང་ཡིན་མིན་བརྡ་རྟགས་གང་འདྲ་ཞིག་ལ་བལྟ་དགོས་ཟེར་ན། དཔེར་ན་མཆིན་པ་ནི་བདེ་ཐང་ཡིན་མིན་ང་ཚོ་གི་མིག་ནང་དུ་མིག་ཟ་རྒྱུ་དང་མིག་ཆུ་ཤོར་རྒྱུ་དང་མིག་ནང་དུ་ཁྲག་ཤར་འཁོར་རྒྱུ་དང་། དེ་ནས་དེ་མ་ཚད་ད་ལྟ་ལག་པ་གི་སེན་མོ་གོ་བཙལ་རྒྱུ། སེན་མོ་གཉིས་པོ་མི་རེག་རྒྱུ་དང་། རྩ་རྒྱུས་པ་ནང་ནས་རྒྱུས་པ་དེ་འཐེན་རྒྱུ། རྒྱུས་པ་མི་བདེ་རྒྱུ། དེ་ཚོ་ནི་ང་ཚོ་གི་མཆིན་པ་བདེ་ཐང་ཡིན་མིན་གྱི་བརྡ་རྟགས་ལྟ་ས་རེད་འདུག་ལེ། སྙིང་གི་བདེ་ཐང་ཡིན་མིན་ལྟ་ས་ནི་ང་ཚོ་གི་གདོང་མདོག་དམར་པོ་འགྱུར་རྒྱུ་དང་། ལྕེའི་ཐོག་ལ་གཉན་ཚད་རྒྱག་རྒྱུ་དང་ལྕེའི་ཐོག་ལ་དཀར་ཐིག་བུད་རྒྱུ་དང་། དེ་ནས་ང་ཚོ་གི་ད་ལྟ་ཁྲག་རྩ་སྲ་འགྱུར་རེད་རྒྱུ་དང་ཁྲག་རྩ་མི་བདེ་བ་ནི་སྙིང་གི་བདེ་ཐང་ཡིན་མིན་བརྡ་རྟགས་རེད་འདུག་ལེ། གློ་བ་གི་བརྡ་རྟགས་ཡིན་མིན་ནི་ང་ཚོ་གི་སྣ་ལ་གཉན་ཚད་རྒྱག་རྒྱུ། སྣ་ཁུང་ནང་ནས་རྨ་རེད་རྒྱུ། དེ་ནས་ང་ཚོ་གི་ད་ལྟ་ངོ་པགས་པ་དེ་རྩུབ་པ་རེད་རྒྱུ་དང་། དེ་ནས་བ་སྤུ་དེ་ཁ་ཟེར་རྒྱུ་སྦོམ་པ་རེད་རྒྱུ་དང་། རྔུལ་ཆུ་དེ་གསོག་མི་རུབ་པ། རྔུལ་ཆུ་མང་པོ་ཤོར་འགྲོ་བ། དེ་སོགས་ཚང་མ་དེ་ང་ཚོ་གི་གློ་བ་གི་བདེ་ཐང་ཡིན་མིན་གྱི་བརྡ་རྟགས་རེད། དེ་ནས་མཁལ་མ་བདེ་ཐང་ཡིན་མིན་བརྡ་རྟགས་ནི་རུས་པ་ལ་རུས་སོབ་རྒྱག་རྒྱུ་དང་རུས་ལྷག་བུད་རྒྱུ་དང་། དེ་ནས་ང་ཚོ་གི་སྐྲ་དཀར་པོ་འགྱུར་རྒྱུ་དང་སྐྲ་མདོག་ཡག་པོ་མེད་རྒྱུ་དང་། དེ་ནས་དེ་མ་ཚད་ད་ལྟ་ང་ཚོ་གི་སྣ་འུར་པ་དང་སྣ་གཟེར་ཟུག་ཆེ་བ། སྣ་ཆུ་ནང་དུ་རློན་པ་རེད་རྒྱུ་དང་སྣ་གསོ་རྒྱུ་དེ་སོགས་ཚང་མ་དེ་ཁྱོད་རང་ཉིད་ཀྱི་མཁལ་མ་གི་ནུས་ཤུགས་ཉམས་ནས་བདེ་ཐང་ཡིན་མིན་གྱི་བརྡ་རྟགས་རེད། དེ་ནས་ང་ཚོ་གི་མཚེར་པ་བདེ་ཐང་ཡིན་མིན་ནི་ང་ཚོ་གི་ཤ་ནུས། རྒྱ་སྐད་ཀྱིས་བཤད་ན་肌肉བཟོ་ལས། ང་ཚོ་གི་ཤ་ནུས་དེ་ལ་ལ་གསོ་རྒྱུ་མེད་ལ་ད་ལས་དེ་འདྲ་གི་ཉམས་པ་ནི་ཁྱོད་རང་ཉིད་ཀྱི་མཚེར་པ་དང་། དེ་ནས་དེ་མ་ཚད་ང་ཚོ་གི་ཁ་ཤ་ནང་དུ་དཀར་ཐིག་བུད་རྒྱུ་དང་། ཁ་ཆུ་དེ་ལ་ནག་པོ་རེད་རྒྱུ་དང་། ཁ་ཆུ་དེ་ལ་ཤིན་ཏུ་བུད་རྒྱུ་དང་། དེ་སོགས་ཁ་སྐམ་པོ་རེད་རྒྱུ་དེ་སོགས་ཚང་མ་དེ་ང་ཚོ་གི་མཚེར་པ་དང་ཕོ་བ་གི་ནུས་ཤུགས་ཉམས་འགྲོ་བས་དེ་གི་བདེ་ཐང་ཡིན་མིན་ལྟ་དགོས་ལེ། གསུམ་པ་དེ། བཞི་པ་འདྲ་ཡིན་ན་མདོག་ལྔ། ང་ཚོ་གི་དོན་ལྔ་སྣོད་དྲུག་གསོ་སྐྱོང་བྱེད་དགོས་ན་མདོག་ག་འདྲ་དགོས་ལེ་ཟེར་ན། མཆིན་པ་ལ་དགོས་པའི་འཚོ་བཅུད་ཀྱི་མདོག་ནི་མདོག་ལྗང་ཁུ་རེད། སྙིང་ན་མདོག་དམར་པོ། གློ་བ་ལ་མདོག་དཀར་པོ། མཁལ་མ་ལ་མདོག་ནག་པོ། མཚེར་པ་ལ་མདོག་སེར་པོ། དེའི་གི་རྐྱེན་གྱིས་ང་ཚོ་གི་ནམ་རྒྱུན་འཚོ་བཅུད་དེ་དོ་མཉམ་བྱེད། དཀར་ཟས་དམར་རྒྱུ་འདྲ་མིན་ཟ་འདུག་གྱིས་ན་ལུས་པོ་དེ་གསོ་སྐྱོང་བྱེད་ཐུབ་ལེ། ལྔ་པ་ཡིན་ན་ང་ཚོ་གི་བྲོ་བ་ལྔ། དཔེར་ན་ང་ཚོ་གི་མཆིན་པ་ལ་དགོས་པ་སྐྱུར། སྙིང་ན་ཁ་ཁ་བ་དང་ཁ་དོག་ཆེ་བ། གློ་བ་ལ་ཁ་ཚ་སི་པིན་ཁ་ཚ་རྒྱུ། མཁལ་མ་འདྲ་ཡིན་ན་ཚྭ་ཆེ་བ་དང་ཟས་ཆེ་རྒྱུ། མཚེར་པ་འདྲ་ཡིན་ན་མངར་ཆེ་བ། གལ་སྲིད་ཁྱོད་རང་ཉིད་ཀྱི་ནམ་རྒྱུན་ཟ་མ་ཟ་དུས་སྐྱུར་གྱིན་ཟ་ཆེ་བ་དགའ་ན་ཁྱོད་རང་ཉིད་ཀྱི་མཆིན་པ་གི་ནུས་ཤུགས་ཉམས་འགྲོ་ལེ་བརྡ་རྟགས་རེད། ཁ་ཁ་དེ་ལས་ཁ་ནང་ནས་ཁ་ཁ་བ་དེ་ནི་སྙིང་མི་བདེ་བའི་བརྡ་རྟགས། ཚ་ཆེ་ཆེ་ཟས་རིགས་ཟ་དགའ་བ་ནི་ཁྱོད་རང་ཉིད་ཀྱི་མཁལ་མ་གི་ནུས་ཤུགས་ཉམས་ནི་བརྡ་རྟགས། ཁ་ཚ་སི་པིན་ཟ་ཆེ་བ་དགའ་བ་ནི་ཁྱོད་རང་ཉིད་ཀྱི་གློ་ཤུགས་མི་འདང་ལེ་བརྡ་རྟགས། ཁྱོད་ཀྱི་མངར་ཆེ་ལེ་གི་ཟས་རིགས་ཟ་ཆེ་བ་དགའ་བ་ནི་ཁྱོད་ཀྱི་མཚེར་པ་གི་ནུས་ཤུགས་ཉམས་འགྲོ་བ་ཕོ་ནད་ཡིན་པ་གི་བརྡ་རྟགས། དེ་ཚོ་ཚང་མ་གི་ཤེས་དགོས་ལེ། དེ་ནས་སེམས་ཁམས་ལྔ་ག་རེ་འདྲ་རེད་གཟབ་དགོས་ལེ་ཟེར་ན། ཁོང་ཁྲོ་ལངས་ན་མཆིན་པ་ལ་གནོད་པ་དང་། དགའ་སྐྱོ་ཆེ་སོང་ན་སྙིང་ལ་གནོད་པ། སྡུག་བསྔལ་ཟེར་ན་གློ་བ་ལ་གནོད་པ་དང་། འཇིགས་སྐྲག་ཆེ་ན་མཁལ་མ་ལ་གནོད་པ། སེམས་ཁྲལ་ཟེར་དྲན་རྒྱུ་མང་ན་མཚེར་པ་ལ་གནོད་པ། དེ་ཚོ་སློབ་ཚར་གྱི་ཚང་མ་གི་ཤེས་དགོས་རྒྱུ་ཆི་རེད་ཟེར་ན། སྐྱེ་དངོས་ཀྱི་དུས་ཚོད་ནང་ལྟར་དོན་ལྔ་སྣོད་དྲུག་སྲུང་སྐྱོབ་ཟེར་ཤེས་དགོས་པ་དང་། སེམས་ཁམས་བདེ་ཐང་ལྷིང་འཇགས་ཡོང་དགོས་པ། དེ་ཚོ་ལྟོ་བཅུད་ཀྱི་དོ་མཉམ་རེད་དགོས་པ། ཚང་མ་གི་དེ་ཤེས་སམ། གལ་སྲིད་ཁྱོད་ཚོ་གི་མྱོང་ཚར་གྱི་དོན་ལྔ་སྣོད་དྲུག་ཤེས་ཐུབ་ན་ཚང་མ་གི་དེ་ཚོ་ལ་སློབ་སྦྱོང་ཟེར། འཕྲོད་བསྟེན་སྐོར་དེ་ཁྱབ་བརྡལ་ཟེར། དེ་ལ་དང་ལེན་དང་བདག་སྐྱོང་ཟེར་རོགས་ཞུ་རྒྱུ་ཡོད། དེས་མ་ཚད་གཞན་ཕན་གྱི་ལྷག་བསམ་དཀར་པོའི་ངང་ནས་དེ་ཚོ་རྒྱུན་ན་རྒྱུན་བཀོལ་མང་ཙམ་ཟེར་རོགས་གྱིས། བཀའ་དྲིན་ཆེ། ཐེམ་པ་པན་ཞི་ཞེས་པའི་རི་མོ་འདིའི་མཚོན་དོན་ནི། གཞོན་པས་རྒན་པ་ལ་སྲི་ཞུ་བྱེད་པ། རྒན་པས་གཞོན་པ་ལ་བྱམས་སྐྱོང་བྱེད་པ་མཚོན་ཏེ། དཔེར་ན་གླང་ཆེན་གྱིས་སྤྲེའུ་ཁུར་བ་དང་། སྤྲེའུས་རི་བོང་ཁུར་བ། རི་བོང་གིས་བྱ་སུག་པ་ཁུར་བ་སྟེ། ལོ་གཞོན་པས་གི་ལོ་ཆེ་བ་དེ་ཁུར་བཞིན་ཡོད་པ་འདྲ། དེ་དང་བསྟུན་ནས་ཞོར་དུ་སློབ་གྲོགས་ཕན་ཚུན་བར་དང་རྒན་གཞོན་ཕན་ཚུན་བར། མི་རིགས་ཕན་ཚུན་ཏེ། མདོར་ན་མི་དང་མིའི་བར་དང་། ཐ་ན་མི་དང་སྲོག་ཆགས་བར་མཛའ་བརྩེའི་འབྲེལ་བ་འཛིན་དགོས་པ་མ་ཟད། ཕན་ཚུན་ལ་བརྩི་བཀུར་དང་བྱམས་སྐྱོང་བྱས་ཏེ། ཐུན་མོང་གི་བདེ་སྐྱིད་བསྐྲུན་དགོས་པ་ལ་འབད་བརྩོན་བྱེད་དགོས་པར་བསྟན་ཡོད། ཚུ་པུ་མར། ཞེ་སྡང་དང་ཁོང་ཁྲོ་གིས་ཕོ་བ་ལ་ཡང་གནོད་པ་ཆེན་པོ་ཡོད་དེ། དཔེར་ན་ཁོང་ཁྲོ་ལངས་དུས་ཟ་མ་ཟ་འདོད་མེད་པ་དང་ཡི་ག་མེད་པ། ཡུན་རིང་འགོར་ཚེ་ཕོ་བ་རྒྱུ་མ་གི་ཟས་ཞུ་བའི་ནུས་སྟོབས་ཇེ་ཉམས་དུ་འགྲོ་བ་དང་། སྙིགས་དོར་བཅུད་ལེན་གྱི་ནུས་པ་ཉམས་ནས་ལུས་པོ་བདེ་ཐང་ལ་ཡང་གནོད་པ་ཆེན་པོ་ཡོད་པ་རེད། གྲོགས་པོ་ལྷན་རྒྱས་ཞོགས་པ་བདེ་ལེགས། དེ་རིང་ནི་སྤྱི་ལོ་2025ལོ་གི་ཟླ་བ་7པའི་ཚེས་22། བོད་ཟླ་5པའི་ཚེས་27། གཟའ་མིག་དམར་རེད། འབྱུང་འཁྲུགས་ཐ་མའི་ཚེས་ཆ་ཞིང་། སྐྲ་ཚེས་བཟང་། བ་དན་ལ་ཐོགས་མེད། བདེ་སྐྱིད་ལྡན་པའི་མི་ཚེ་ཞིག་ལ་སྙེག་པའི་གོམ་པ་དང་པོ་ནི། གཞན་ལ་སེམས་པ་བཟང་པོ་ཟེར་རྒྱུ་དེ་རེད། སེམས་བཟང་པོ་རང་ལ་ཡོད་ན། ལམ་བཟང་པོ་མདུན་དུ་ཡོད་སྲིད། གསེར་ཉ། པད་མ་ནི་དང་པོ་ལྷ་ཆོས་དང་སྦྱར་ན་ ལས་ཉོན་གྱི་སྐྱོན་གྱིས་མ་གོས་པ་དེ་མཚོན་པ་དང་། འཇིག་རྟེན་མི་ཆོས་དང་སྦྱར་ན་གཟུགས་མཛེས་ཤིང་གཤིས་རྒྱུད་དྲང་བ་དེ་མཚོན་པ་ཡིན། ང་འདི་ནི་རྫ་སྟོད་གྲོང་རྡལ་རྫོང་ཆེན་སྡེ་བའི་གི་སྐྱེ་ཁམས་ཕྱུགས་ལས་མཉམ་ལས་ཁང་གི་འགོ་གཙོ་པ་ཟིག་ཡིན། དེ་ནས་ངས་ཚུར་འདྲ་ཧ་ཅིག་བཤད་ད། དེ་སྔ་རྒྱལ་ཁབ་ཚོ་གི་ཧ་ཅིག་བཤད་ད་མ་དངུལ་ཕོན་ཆེན་གཏོང་། གཙོ་ཆེ་ཁུལ་དུ་འུ་ཅག་གི་བྱ་འགུལ་ཕུད་དེ་ཙམ་གྲོང་གསེབ་དར་སྤེལ་གི་བྱ་བ་བསྒྲུབས། ད་འདི་འདྲ་ཡོང་དུ་ཚོ་ག་ཅིག་བཤད་ད་རེས་པོ་ཅིག་ཚོ་གི་ནི་གྲུབ་འབྲས་ཐོན་ཚོ་གི་ནི་རྒྱ་མ་ཆུང་པ་ཚོ་ག་ཅིག་ཅི་ལིང་དེ་ནི་གི་ཚོ་གི་ལོ་རེ་ལོ་རེ་ཁ་ཆེ་ག་བྱེད་ཀྱི་འོང་དང་གི། དེ་ནི་ལྷག་པར་ཅན་འདི་གི་ཚོ་གི་ནི་ང་ཚོ་ཚོ་གི་ནི་དེ་ང་ཚོ་འབྲོག་པ་གི་ས་ཁུལ་རེད། ང་འདྲ་ཡང་ན་ཅིག་དེ་ནི་འདི་གི་ཚོ་གི་ཐོན་རྫས་གི་ཐོག་ཚོ་གི་ནི་ད་གཙོ་བོ་ང་ཚོ་ཚོ་གི་ནི་ཕ་གི་འདི་གི་ཐོག་ནི་འདྲ་ཧ་ཅིག་བཤད། ད་ཨུ་ཚོ་ཅི་མིན་འདི་མིན་གི་ཚོ་གི་ཅིག་གོང་འཕེལ་འདྲ་སུ་འགྲོ། དེ་གི་ཐོག་ནི་ལས་ཀ་གི་ཐོག་ཚོ་གི་ཅི་མིན་འདི་མིན་གི་ཤོག་རྒྱག་ཤོག་དེ་ནི་འདི་འདྲ་ཧ་ཅིག་ང་ཚོ་ལོ་པི་ཆུང་ཆུང་རེད། དེ་དང་མ་ད་ཆུང་རེད། དེ་ལ་ཚོ་གི་ཧ་ཅིག་བཤད་ཅིག་ལུས་ཤེར་ནི་ང་ཚོ་གི་འོ་དེ་ལ་ཚོ་གི་ཧ་ཅིག་བཤད་ཅིག་མ་འོངས་པ་ལ་ཚོ་གི་ཚོང་ར་ཅན་ལ་འགྲོ་ཐུབ་རྒྱུ་ན་ང་ཚོ་ས་གནས་གི་ཚོ་གི་ནི་ཅིག་དེ་ནི་པི་གི་ཐོག་ཏུ་གོང་ཚུགས་ཐོག་ནི་གི་ཅིག་ག་བྱེད་ཀྱི་འོང་ས་འགའ་སོང་དགོས་ཟེར། དེ་ནི་ང་ཚོ་གི་ཡོང་སྒོ་ཐོག་ནས་ཅི་མིན་འདི་མིན་འོང་ས་འགའ་སོང་དགོས་ཟེར། དེ་ནི་མ་རྩ་ཡིན་དུས་ཚོ་གི་ཧ་ཅིག་དེ་སྔ་ང་ཚོ་སྐྱེ་ཁམས་ཕྱུགས་ལས་མཉམ་ལས་ཀྱི་ཚོ་གི་ཧ་ཅིག་ཁུར་གསར་བ་འདྲ་ཡིན་ན། ད་དེ་སྔ་ཚོ་གི་2016ནས་ད་བར་དུ་ཚོ་གི་ནི་སྒོར་མོ་ཁྲི་སྟོང་ཕྲག་བརྒྱད་ཡི་གྲོགས་ཚད་ཚོ་གི་ནི་རྒྱ་ཆེའི་མི་མང་མང་ཚོགས་ལ་དགོས་ཚད་ཅིག་གི་རྒྱུ་མཚན་དེ་འདྲ་ཟིག་ཡིན་དོ་ཅི། ཚོང་གཉེར་ཟེར་བཞིན་པ་གྲོགས་པོ་ཚོ་འདི་ན་གཟིགས་དང་། ད་དེ་རིང་གི་སྲིད་ཇུས་དེ་ཁྱེད་རང་ལ་ཐད་ཀར་གྱི་འབྲེལ་བ་འདུག་གོ། དེ་ག་རེ་རེད་ཟེར་ན། ང་ཚོའི་སྲིད་ཇུས་ནང་ལྟར་ཡིན་ན། ལས་གཏོད་ཟེར་བའི་སྐབས་སུ་ལ་སྒོར་མོ་ཁྲི་གཅིག་གི་ཁ་གསབ་རོགས་དངུལ་ལེན་རྒྱུ་ཡོད་པ་རེད། དེ་ན། ད་དེ་ལ་མཐུན་དུ་དགོས་པ་གི་ཆ་རྐྱེན་ཡང་འགའ་འདུག་དེ་ག་རེ་རེད་ཟེར་ན། གཅིག་ཟེར་ན་ཁྱེད་རང་ལས་ཞུགས་ལ་དཀའ་ངལ་ཡོད་པའི་མི་སྣ་གི་ཆ་རྐྱེན་འཛོམས་པ་གི་དེ་འདྲ་གི་མི་ཡིན་ན། ཡང་མིན་ན་ཁྱེད་རང་སློབ་ཆེན་ནས་མཐར་ཕྱིན་ནས་ལོ་2ཡན་གྱི་ད་ལས་ཀ་རག་མེད་པ་གི་མཐོ་སློབ་སློབ་ཐོན་སློབ་མ་ཡིན་པ། ཡང་མིན་ན་དམག་ནང་ནས་ཕྱིར་འཐེན་བྱས་པའི་དམག་མི་ཡིན་པ། དེ་ན་རྗེས་མ་ཡིན་ན་ད་ང་ཚོའི་གཙང་གསུམ་འབྱུང་ཡུལ་གྱི་གྲོང་ཁྱེར་ནང་ནས་ཐོ་འགོད་བྱས་ཡོད་པ་གི་ལས་ཤོར་མི་སྣ་དེ་ཚོ་ཡིན་ན། དེ་ནས་ཁྱེད་རང་གཤམ་གྱི་ཆ་རྐྱེན་དེ་ཚོ་འཛོམས་ཡོད་ན་སྒོར་མོ་དེ་ལེན་ཆོག་གི་རེད། དེ་ནས་འཛོམས་དགོས་པ་ཆ་རྐྱེན་དེ་ག་རེ་རེད་ཟེར་ན། ཚོང་གཉེར་བྱས་ན་ལོ་1ཁ་འཁོར་ཡོད་པ་དང་ལོ་1ནང་ནས་ཡོང་སྒོ་ཡོད་པ། ཁེ་ཡོད་པ། གླ་མི་ཡོད་པ། གླ་མི་དེ་དང་མཉམ་དུ་ལ་ང་ཚོས་གི་ཁྲིམས་དང་མཐུན་པ་གི་ད་ང་ཚོར་གི་ངལ་ལས་གི་གན་རྒྱ་བཞག་ཡོད་པ། དེ་མ་ཚད་ལས་གི་གླ་ཕོགས་ཡིན་ན་ང་ཚོའི་ས་ཆ་དེ་གི་ཆེས་དམའ་ཤོས་ཀྱི་གླ་ཕོགས་ཚད་གཞི་དེ་ལས་མི་དམའ་རྒྱུ། དེ་ནས་ཁྱེད་རང་ཡང་ཁྲིམས་ལྟར་ཐོ་འགོད་བྱས་ཡོད་པ་དང་། ད་ང་ཚོའི་ཚོང་གཉེར་གྱི་ལག་ཁྱེར་ཡོད་པ། དེ་མ་ཚད་ལས་གི་ང་ཚོའི་ལས་མི་རྣམས་ལ་ཡང་དམིགས་ངེས་དེ་ལོག་ཞིག་ཡོད་ན་དེ་ནས་སྒོར་མོ་དེ་ལེན་ཆོག་གི་རེད། རེད། གྲོགས་པོ་ཚོ། ད་ཁྱེད་ཚོས་དེ་ལས་མང་བོ་ནང་དོན་རྒྱུས་ལོན་བྱེད་བསམ་ན་ང་ཚོའི་གྲོང་ཁྱེར་དང་རྫོང་ཁག་སོ་སོ་གི་ལས་ཞུགས་ཞབས་ཀྱི་ལྟེ་གནས་ལ་འགྲོ་ན་བློ་འདྲི་གནང་རོགས་གྱིས། ད་ཐེངས་ཡུལ་ཤུལ་ཁུལ་ཁྲི་འདུ་རྫོང་གི་མྱི་དབང་ཆེན་འབུམ་པ་ཚང་གདན་འདྲེན་བྱས་པ་ལ་སྙིང་ཐག་པ་ནས་བཀའ་དྲིན་ཆེ་ཞུ་བ་ཡིན། དེ་ནས་མྱི་དབང་ཆེན་འབུམ་པ་ཚང་གི་ཐོན་རྫས་ངོ་སྤྲོད་མདོར་བསྡུས་བྱས་ན། ད་ངེད་ཚང་གི་ཇ་འདི་མཚོན་ན་ཕ་མེས་ཡང་མེས་ནས་ད་ཁྱིམ་རྒྱུད་གི་དེ་གི་ཇ་མང་པོ་ཉར་ཚགས་ཡེད་བཏང་བ་ནས། དེ་ནས་ད་མདོ་དབུས་ཁམས་གསུམ་མ་ཡང་ཇ་རྙིང་པ་ད་ཚོང་ལས་མཁོ་སྤྲོད་བྱེད་གོ་ནི་རྒྱུ་མཚན་དེ་མོ་ཟིག་ཡིན། དེ་ནས་ད་ང་ཅག་འབྲོག་པ་མང་ཚོགས་གི་དེ་གི་ད་བ་དང་ཁུ་ལུ་གི་ཐོན་རྫས། གེ་སར་གི་ཐོན་རྫས་ན་འདི་མོ་གི་དེ་གི་ཡང་ལག་པ་གི་བཙག་གི་ཡོད་ནི་འདི་མོ་གི་ཐོན་རྫས་མང་པོ་ཟིག་དེ་གི་ཡང་འགྲེམས་སྟོན་བྱེད་གི་ཡོད། ད་དེ་གི་ངེད་ཚང་གི་གེ་སར་གི་རླུང་རྟ། འདི་མོ་གི་དེ་གི་མདོ་དབུས་ཁམས་གསུམ་མ་དེ་གི་ད་ད་ལོ་ལེགས་འགྲུབ་འགྲོ་བྱུང་འདུག་ཁྱེད་རང་ཡིས་ད་དེ་གི་ཡང་འགྲེམས་སྟོན་བྱེད་གི་ཡོད། ད་གེ་སར་གི་རླུང་རྟ་སྡེ་བཞི་བཤད་མཚོན་ན་འདི་ན་ད་དེ་གི་དགྲ་བླའི་གོ་མཚོན་ནར་གི་སྟག་ཚང་ཁྱུང་འབྲུག་ད་དེ་གི་སྡེབ་ཁ་མཚོན་ན་འདི་མོ་ཟིག་རེད། དེ་ནས་ད་ཁྲི་འདུ་རྫོང་གི་རྐང་རྩེད་སྤོ་ལོ་མགོ་བཀྲ་ཤིས་ཤིང་རྔ་མ་ཕུན་སུམ་ཚོགས་པའི་ལེགས་འགྲུབ་བྱུང་བ་བཀྲ་ཤིས་བདེ་ལེགས་ཞུ་བ་ཡིན། ཞེ་སྡང་དང་ཁོང་ཁྲོ་ཡིས་ཀླད་པ་ལ་གནོད་པ་ཆེན་པོ་ཡོད་དེ། དཔེར་ན་མི་ཞིག་ཁོང་ཁྲོ་ཆེན་པོ་ལངས་རྗེས་རྒྱུན་ལྡན་གྱི་མི་ལྟར་བསམ་བློ་གཏོང་མི་ཐུབ་པས། ཧོལ་རྒྱུགས་ཀྱིས་དོན་དག་ངན་པ་འདྲ་མིན་སྒྲུབ་པའམ་བསམ་བློ་གཏོང་མི་ཐུབ་པར་བྱ་སྤྱོད་འདྲ་མིན་སྤེལ་བར་ཉེན་ཁ་ཡོད་པས་མ་ཟད། ཀླད་པའི་ལྟེ་བ་ལ་ཕོག་ཐུག་བཟོས་ཏེ། རླུང་ཁྲག་ཡར་རྒྱུག་པ་དང་ཀླད་ཁྲག་ཤོར་བ་སོགས་ཀྱི་ཉེན་ཁ་ཡོང་ཡོད་པ་རེད། ངང་ལག་ནི་རོ་མངར་ལ་ཅུང་ཡུལ་ཤུལ་ཁུལ་མཉམ་འབྲེལ་སྨྱན་སྦྱོར་ལྟེ་གནས་བོད་སྐད་འཕྲིན་ལམ་གྱི་གཟའ་མཇུག་དཔེ་ཀློག་གི་ལེ་ཚན་ལ་གསན་པར་དགའ་བསུ་ཞུ། ང་ནི་ཡུལ་ཤུལ་གྲོང་ཁྱེར་མི་རབས་ཆ་ཚང་སློབ་ཆུང་ལྔ་བའི་སློབ་མ་སྤེན་པ་སྒྲོལ་མ་ཡིན། གཤམ་ནས་ངས་ཁྱེད་རྣམ་པའི་སྙན་ལམ་དུ། ལང་ཚོའི་ཕུགས་བསམ་ཞེས་པའི་སྙན་ངག་འདི་ཀློག་འདོན་བྱ་རྒྱུ་ཡིན་པས་ཁྱེད་རྣམ་པས་ཐུགས་བློ་དང་མཐུན་པར་སྨོན། ལང་ཚོའི་ཕུགས་བསམ། མཐོ་སར་སྙེག་ནས་རྒྱང་དུ་ལྟ་འདོད་ན། དཀའ་བ་སྤྱད་དེ་ལང་ཚོའི་མཚར་སྡུག་དྲན། བརྗིད་ཆགས་རི་གླང་ལྟ་བུའི་བློ་རྒྱ་ཡིས། ཤེས་བྱའི་རྒྱ་མཚོ་རྒྱུག་པའི་རྨི་ལམ་གྲུབ། དཔེ་ཆའི་ནང་དུ་གསེར་གྱི་ཁང་པ་ཡོད། སྨྱུ་གུའི་རྩེ་རུ་རྣམ་དཔྱོད་འཇོན་ཐང་མངོན། སྣག་ཚ་གྲི་ཞིང་སོ་ཡི་ཐུ་བོ་འདིས། ཤེས་རབ་གཏེར་ཁ་ཡིད་དུ་ཆུར་ཀྱང་རྡོལ། ཕུགས་བསམ་སྒྲོན་མེའི་འོད་ནི་ལམ་བུར་འཕྲོ། ཁུར་སེམས་མགོན་པོ་བདེ་འཇོག་བརྟན་པོར་སྤོ། ཡིད་ཆེས་དང་ནི་བརྩོན་པའི་སྟོབས་ཀྱིས་ཏེ། ཆར་རླུང་དྲག་པོས་ཁྲིད་ཀྱང་མདུན་དུ་སྙེག། སློབ་སྦྱོང་དུས་བཟང་གཡེལ་བས་མ་ཤོར་ན། རྒྱལ་ཁ་དང་ནི་ཁྱིམ་ལ་དྲིན་གཟོ་ནུས། ལོ་ཟླ་དྲོད་ཀྱིས་སྒུག་པར་མི་སྲིད་པས། ལང་ཚོའི་ཕུགས་བསམ་མངོན་འགྱུར་བྱ་བར་རན། དུང་དཀར་ནི་དམ་པའི་ལྷ་ཆོས་དང་སྦྱར་ན། དམ་པའི་ཆོས་ཀྱི་སྒྲ་སྒྲོག་པའི་གསུང་དབྱངས་སྙན་མོ་དེ་མཚོན་པ་དང་། འཇིག་རྟེན་མི་ཆོས་དང་སྦྱར་ན། བཀྲ་ཤིས་པའི་དབྱངས་སྙན་མོ་འགྲོ་བ་ཀུན་གྱི་ཡིད་ལ་བདེ་བ་སྟེར་ཞིང་། དེ་ཉིད་སྙན་གྲགས་རྒྱས་པའི་མཚན་དོན་ཡིན། སློབ་མ་ཚོར་དབྱར་ཁའི་གུང་གསེང་གཏོང་སྟངས་ཅི་ལ་རེད། བྱིས་པ་ཆུང་ཆུང་ཚོ། ཁྱེད་ཀྱི་ཀླད་པ་དེ་གློག་རྫས་ཆུང་ཆུང་ཞིག་ཡིན་པར་ཆ་བཞག་ན། ལོ་སྐབས་ཧྲིལ་པོ་ཞིག་ལ་སློབ་སྦྱོང་བྱས་ཡོད་པས་དེ་ལ་གློག་ཡག་པོ་གསོག་ནས་མར་གསོ་འཇོག་དགོས་རེད། དབྱར་ཁའི་གུང་གསེང་ནི་ཀླད་པར་ངལ་གསོ་བྱེད་པའི་དུས་སྐབས་ཤིག་ཡིན། ད་རུང་དབྱར་དུས་གནམ་གཤིས་ལྷག་ཏུ་ཚ་དྲོད་ཆེ་བས། དྲོད་ཚད་མཐོ་བའི་ཁོར་ཡུག་འོག་སློབ་སྦྱོང་བྱས་ན་ཐང་ཆད་སླ་བ་དང་ཚ་གདུག་ཕོག་ཉེན་ཆེ་བ་རེད། གུང་གསེང་བཏང་ན་སློབ་མ་རྣམས་ཚ་དྲོད་ལས་གཡོལ་ཐུབ་པ་དང་ལུས་སེམས་བདེ་ཐང་ཡོང་བར་འགན་སྲུང་བྱེད་ཐུབ། ཡིན་ཡང་སློབ་མ་ཚོས་ཀྱང་གུང་གསེང་གི་དུས་ཚོད་སྐབས་ལག་ལེན་ནང་ཞུགས་པ་དང་སྤྲོ་སྣང་གསོ་སྐྱོང་བྱས་ཏེ་ཁྱོན་ཡོངས་ནས་འཕེལ་རྒྱས་ཡོང་ཐུབ་པ་མ་ཟད། སློབ་གྲྭའི་སྒྲིག་ཆས་སྲུང་སྐྱོང་དང་དགེ་རྒན་ལ་གསོ་སྐྱོང་བྱེད་ཐུབ་པ་རེད། དེ་ལྟར་ངལ་གསོ་ཡག་པོ་བྱེད་ཐུབ་ལ་གནམ་གཤིས་ཀྱང་ཡག་ཏུ་འགྲོ་བས། སློབ་སྐབས་གསར་པ་འགོ་ཚུགས་རྗེས་ཚང་མས་སྙིང་སྟོབས་ཆེར་སྐྱེད་ཀྱིས་སློབ་སྦྱོང་ཡག་པོ་བྱེད་ཐུབ་རེད། སྡོང་ཕྲུག་ཅིག་དང་འདྲ་བར་ངལ་གསོ་ཡག་པོ་བྱས་ན་གཟུགས་གཞི་རྒྱས་ཐུབ་པ་རེད། ཞོད་འགོག་དང་ཆུ་ལོག་སྔོན་འགོག་གི་བདེ་འཇགས་ཤེས་བྱ། ཆུ་ལོག་མ་སླེབས་གོང་བཟའ་བཅའ་དང་འཐུང་ཆུ། ལག་སྒྲོན་དང་དྲོད་སྲུང་ཆར་འགོག་གྱོན་ཆས་སོགས་གྲ་སྒྲིག་ཡག་པོ་བྱེད་དགོས། བརྙན་འཕྲིན་དང་རྒྱང་བསྒྲགས་སོགས་ནས་སྒྲོག་གཏོང་བྱས་པའི་ཆུ་ལོག་གི་ཆ་འཕྲིན་དང་རང་ཉིད་གནས་སའི་སྡོད་ཁང་གི་སྒྲིག་གཞི་ཆ་རྐྱེན། མཁའ་འགྲུལ་མཛུབ་སྟོན་ཚོད་ལྟ་བཅས་ལ་གཞིགས་ནས་གནོད་འཚེ་ལས་གཡོལ་བའི་ལམ་ཐིག་དང་བཀོད་སྒྲིག་བྱས་པའི་གནོད་འཚེ་གཡོལ་ས་བཅས་སེམས་ལ་ངེས་དགོས། ཆུ་ལོག་རྒྱག་སྐབས་གནས་སྤོ་བྱེད་མ་ཐུབ་པའི་མི་ཡིས་མྱུར་དུ་ཉེ་འགྲམ་གྱི་རི་འདབས་སུ་ཡོད་པའི་ཐོག་ཁང་དང་ས་མཐོ་ས་རུ་གནས་སྤོ་དགོས། གལ་ཏེ་ཆུ་ལོག་གིས་བསྐོར་སྐབས་དེ་མ་ཐག་ཏུ་ས་གནས་དེ་གའི་སྲིད་གཞུང་ངམ་འབྲེལ་ཡོད་སྡེ་ཁག་དང་འབྲེལ་བ་བྱས་ནས་རང་ཉིད་གནས་སའི་ས་ཆ་དང་ཉེན་ཁའི་གནས་ཚུལ་བརྗོད་དེ་རོགས་སྐྱོབ་ཐོབ་པར་རེ་བ་ཞུ་དགོས། ཆུ་ལ་བཅར་ནས་བྲོས་དགོས་བསམ་གཏན་ནས་མི་ཉན། གློག་ཡོད་པའི་ཀ་ར་དང་ལྕགས་སྒྲོམ་ལ་འཛེག་མི་ཉན། དེ་མ་གཏོགས་ཀ་ར་ཡོལ་བ་དང་ཡང་ན་གློག་སྐུད་ཀྱི་སྐུད་སྣེ་ཆད་ཡོད་པ་དང་འཕྲད་པའི་ཉེན་ཁ་ཡོད། གལ་ཏེ་ཆུ་ལོག་གིས་ཁུར་འགྲོ་བའི་ཉེན་ཁ་དང་འཕྲད་ན་ངེས་པར་དུ་གཏན་འཇགས་དང་ཡང་ན་གཡེང་བཞིན་པའི་དངོས་པོ་ལ་དམ་དུ་འཐམས་ཏེ་གོ་སྐབས་བཙལ་ནས་བྲོས་དགོས། གནོད་འཚེ་འགོག་བཅོས་ཀྱི་ནུས་པ་མཐོ་རུ་བཏང་ནས། ཚེ་སྲོག་བདེ་འཇགས་ཀྱི་འགོག་སྲུང་འཛིང་རགས་འཛུགས་དགོས། ཡ། རྣམ་པ་ལྷན་རྒྱས་ཚོ་སྐུ་ཁམས་བཟང་། དེ་རིང་འོང་ཆ་ཟིག་རྒྱག་རྒྱུ་ད་དེ་ཅི་རེད་ཟེར་ན། རྟ་རྒྱུག་འགྲན་ཚོགས་སྐབས་43པ་དང་གཙང་གསུམ་འབྱུང་ཡུལ་གྱི་སྐྱེ་ཁམས་རིག་གནས་ཡུལ་སྐོར་དུས་ཆེན་སྐབས་བཞི་པ་གི་སྐབས་སུ་ལ་དང་བླངས་པ་འགའ་རོགས་དགོས་ཟེར་དེ་དང་དེ་འདྲ་ཆ་ཟིག་ད། དེ་ནས་དེའི་ནང་ལ་མི་སྣ་གསུམ་ཀ་འདྲ་རུག་ཤིག་ད་ཟེར་ན། ད་ཏང་སྲིད་ཀྱི་ལས་ཁུངས་སོ་སོ་རེད། ཁེ་ལས་དང་བཟོ་ལས་སྡེ་ཁག་གི་ལས་ཁུངས་སོ་སོ་རེད། དེ་མ་ཚད་པ་གི་སྤྱི་ཚོགས་ཀྱི་མི་སྣ། སྤྱི་ཚོགས་རྩ་འཛུགས་ཀྱི་མི་སྣ་སོ་སོ། ད་རུང་གོ་དེ་ནས་སློབ་གྲྭ་ཆེ་འབྲིང་གི་མཐར་ཕྱིན་སློབ་མ་དང་། དེ་ནས་སློབ་མཐར་ཕྱིན་ནས་ཕ་ཡུལ་ལ་ལོག་པ་གི་སློབ་ཆེན་སློབ་མ། མཐོ་འབྲིང་གི་ད་ལྟ་མཐར་ཕྱིན་སློབ་མ། ད་རུང་གོ་རྒྱ་ཆེ་བའི་ཞིང་འབྲོག་མང་ཚོགས་ཚང་མ་དེ་དེའི་ནང་ལ་ཞུགས་ཆོག་པ་དེ་འདྲ་ཟིག་རེད་ད། དུས་ཚོད་འདི་ཡིན་ན་སྤྱི་ལོ་2025ལོ་སྤྱི་ཟླ་6པ་གི་ཚེས་པ་30ནས་ལ་སྤྱི་ཟླ་7པ་གི་ཚེས་10བར་དུ་ད་ཡར་ཞུགས་དགོས་ཚུལ་ཐོ་འགོད་བྱེད་དགོས་ད། དེ་ནས་དང་བླངས་ཟས་དེ་ནང་གི་འགྲོ་ལུགས་ཀྱི་ཞབས་ཞུ་དུས་ཚོད་དེ་ནས་ཡིན་ན་སྤྱི་ལོ་2025ལོ་སྤྱི་ཟླ་7པ་གི་ཚེས་པ་15ནས་ལ་སྤྱི་ཟླ་8པ་གི་ཚེས་པ་20བར་དུས་ཚོད་དེ་འདྲ་ཟིག་རེད་ད། དེའི་ནང་ལ་ཞུགས་པ་གི་མི་སྣ་ཚོ་ལོ་ཚོད་ནས་ཡིན་ན་ལོ་18ནས་ལ་ལོ་45བར་གྱི་མི་སྣ་ཚང་མ་དེ་ཞུགས་ཆོག་ཞིག་ད། ཕོ་མོ་ལ་དབྱེ་བ་མི་གདའ། དེ་ནས་དེ་ཞབས་ཞུ་སྒྲུབ་ས་གི་ས་གནས་འདྲ་ཡིན་ན་ཡུས་ཧྲུའུ་ཁུལ་གི་རྟ་རྒྱུག་ཐང་དང་ཡུས་ཧྲུའུ་གྲོང་ཁྱེར་གི་བཀག་ཁུལ་ལ་ད་ཟ་ཁང་འདྲ་མིན་ཅི་འདྲ་བ་ན་དེ་ཚོ་གི་ནང་ལ་དེ་ནས་ཡུལ་སྐོར་བ་ལ་ཞབས་ཞུ་བྱེད། ལམ་སྟོན་བྱེད། མཛུབ་སྟོན་བྱེད། སྒྲོག་འགྲེལ་བྱེད། ཡུལ་སྐོར་གི་རིག་གནས་དང་ལོ་རྒྱུས་བརྒྱུད་སྒྲོག་དང་ཁྱབ་བསྒྲགས་བྱེད། ད་དེ་ན་རོགས་པ་རྒྱག་འགྲོ་དགོས་ཟེར་དེ་འདྲ་ཟིག་རེད་ད། དེ་ནས་དེ་ནང་ལ་གལ་ཏེ་ཞུགས་འདོད་པ་ཡིན་ན། ད་ཡར་ཐོ་འགོད་བྱེད་དེ་འདྲ་བྱས་ཚར་དུས། དེ་ཞུགས་རན་ཁ་ལ་ཟབ་སྦྱོང་འཛིན་གྲྭ་ཟིག་ལ་ཞུགས་དགོས་ཤེས་ཟེར། དེ་དུས་ཚོད་འདྲ་ཡིན་ན་སྤྱི་ལོ་2025ལོ་སྤྱི་ཟླ་7པ་གི་ཚེས་པ་11ནས་ལ་7པ་གི་ཚེས་14བར་དུ་ན་ལ་ད་ཟབ་སྦྱོང་ཟེར་མཁན་ནི་གྲ་སྒྲིག་བྱེད་དགེ་རྒན་གྱི་ད་ཅི་ནས་གོ་རིག་ཚོ་དེ་ལ་གོ་མཛུབ་སྟོན་ཞིག་ཙམ་ཞིག་ད། དེ་ནས་དེ་ནང་ལ་ཞུགས་དུས་ད་ད་ལྟ་དང་བླངས་པ་གི་ལྭ་བ་རེད། དེ་ནས་ལས་སྒྲུབ་ཀྱི་དཔང་ཡིག་རེད། དེ་ཚོ་ཡིན་རྒྱུ་ལས་མ་ཚད་པ་གི་ཞབས་ཞུ་དེ་འགྲོ་བསྡད་པའི་སྐབས་སུ་དང་བླངས་པ་ཚོ་ལ་ཟ་མ་ཡང་བྱིན་ཤོག་ཟེར། དེ་ཞུགས་ཚར་དུས་དེ་ནས་དང་བླངས་པ་ཚོ་ལ་ད་ལྟ་ཕུལ་བྱུང་གི་དང་བླངས་པ་ཟེར་ཟིག་གི་དེ་འདྲ་ད་གཟེངས་རྟགས་དཔང་ཡིག་ཟིག་དགོས་དེ་ཡིན་ཞིག་ད། དེ་མ་ཟད་པ་གི་སློབ་ཆེན་ལ་ད་ལྟ་འཚོགས་བསྡད་མཁན་གི་སློབ་མ་ཚོ་འདྲ་ཡིན་ན་ཁུལ་ཨུའི་སྤྱི་ཚོགས་ལས་དོན་པུའུ་དང་ཁུལ་ཨུའི་གུང་གཞོན། ཁུལ་རིག་གནས་ལུས་རྩལ་ཡུལ་སྐོར་བགྲོ་གླེང་ཅུས་དེ་ཚོས་གི་ད་ཁྱོད་ད་ལྟ་དབྱར་གནང་གུང་སེང་གི་སྐབས་སུ་དང་བླངས་གི་བྱ་བ་ལ་ཞུགས་ཐེ་ཚོ་ཟིག་བདེན་དཔང་ཡི་གེ་ཡང་བཞེས་རོགས་ཟེར་ཞིག་ད། འོ་ཡ་གྲོགས་པོ་ལྷན་རྒྱས་ཚོ། དེ་ནས་ཁྱེད་རྣམ་པ་ཚོ་དེའི་ནང་ལ་ཞུགས་བསམ་མཁན་འདྲ་བོ་ན་གཤམ་ལ་བཞག་ཡིག་ད་ཟིག་བཤད་རིན་དེ་བཤད་དུ་ནང་གི་དེའི་ནང་ལ་ཐོ་འགོད་བྱེད་ས་གི་རེའུ་མིག་ཟིག་ད། དེ་རེའུ་མིག་དེ་ཁ་སྐོང་དུ་ནང་གི་དེ་ནས་འདི་ཐོག་ལ་བྲིས་ཤེས་ཟིག་གི་ཁ་པར་ཨང་གྲངས་ཚོ་དང་ཡང་ན་ད་ལྟ་ཡིག་ཟམ་འདི་ཚོའི་ནང་ལ་བསྐུར་བཞག་ན་ཁྱོད་ཐོ་འགོད། ཆུང་ས་ན་རོ།